This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལགས་སོ། ད་དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལ་ཡ་ཨི་ཟི་རེལ་དང་ཧ་མ་སི་བར་གྱི་དམག་འཁྲུག་རྙོག་དྲ་འགྲོ་བཞིན་པ་དེའི་སྐོར་ལ་ཡིན། ཨ་ནི་ད་དེའི་ནང་ལ་ཡ་རྒྱ་ནག་གི་ལངས་ཕྱོགས་ག་རེ་འཛིན་གྱི་ཡོད་རེད། ཨ་ནི་དེ་ཡ་ཡང་ནུབ་ཕྱོགས་དམངས་གཙོ་གི་རྒྱལ་ཁབ་ཁག་གི་ལངས་ཕྱོགས་དང་ཨ་ནི་ལྟ་བ་མཐུན་གྱི་མེད་འདུག་ས་ལ་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་ཡོད་རེད། དེ་ནས་དེ་དང་མཉམ་དུ་ད་ཨི་ཟི་རེལ་དང་ཕ་ལི་སི་ཐན་བར་གྱི་ལོ་རྒྱུས་འབྲེལ་བ་དེ་ག་རེ་ཡོད་རེད། ཨ་ནི་ཁོ་རང་ཚོ་ད་ད་ལྟ་མུ་མཐུད་དུ་རྙོག་དྲ་ཡོང་བསྡད་ཡག་གི་ད་ཅིག་ཡོང་ཁུངས་ཅིག་ཡོད་ར་དེ་ག་རེ་རེད། དེ་བྱས་ནི་ད་ལྟ་ད་གནས་སྟངས་དེ་ག་འདྲ་རེད་གི་དེ་ཚོ་ཐོག་ལ་ཡ་དེ་རིང་གླེང་མོལ་ཞུ་གི་ཡིན། དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཡ་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད། གཅིག་དེ་ཨ་ནི་བོད་དོན་འཐབ་རྩོད་པ་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དང་ཨ་ནི་གཉིས་དེ་རང་དབང་ཅན་གྱི་རྒྱལ་སྤྱི་གི་གསར་འགྱུར་དང་སྙན་སྒྲོན་གནང་མཁན་པད་མ་ཆོས་རྒྱལ་ལགས་རེད། ཐོག་མ་དེ་ལ་ང་ཚོ་སྐུ་མགྲོན་ད་རང་དབང་ཐོག་ནས་ཁོ་རང་རང་གི་ཐོག་ནས་ད་མི་ཚོགས་པ་དང་མི་སྒེར་སུ་ཡིན་ན་ཞིག་སྟངས་འཛིན་མ་ཡིན་པ་ཁོ་རང་རང་གི་རང་དབང་ཐོག་ནས་རྒྱལ་སྤྱི་གི་གསར་འགྱུར་མང་པོ་ཅིག་ལྟ་བྱས་དོ་སྣང་བྱས་ཨ་ནི་ཚུར་སྙན་སྒྲོན་དེ་ཚོ་གནང་འདི་གི་པད་མ་ཆོས་རྒྱལ་ལགས་ཁོ་རང་སྔོན་ལ་ཡ་གདན་འདྲེན་ཞུ། ལགས་སོ་པད་མ་ཆོས་རྒྱལ་ལགས། དེ་ནས་དེ་རིང་གི་ང་ཚོ་གི་ད་ལེ་ཚན་དེ་གཙོ་བོ་ཅིག་ཨི་ཟི་རེལ་དང་ཕ་ལི་སི་ཐན་གི་སྐོར་ཡིན་དུས་ཙ་ལ་ཁྱེད་རང་ག་མཐོང་ཡོད་ཀྱི་རེད། ད་དེ་རིང་ཁ་སང་ཨི་ཟི་རེལ་གི་རྒྱལ་ཁབ་ཅིག་རེད། ཨ་ནི་ཕ་ལི་སི་ཐན་གི་ད་དེ་ནང་ནས་ཁོ་རང་ཚོ་གི་དམག་གི་ཚོགས་པ་ཟེར་དགོས་རེད། ད་military group ཟེར་གི་འདུག་དེ་གི་ཧ་མ་སི་ཟེར་གི་འདུག་ཕ་ལི་སི་ཐན་གི་དེ་འདྲ་གི་ད་ཚོགས་པ་ཅིག་རེད་འདུག་ག་དེ་གི་ད་ཨ་ནི་ཨི་ཟི་རེལ་དང་བར་དུ་ལ་ཡ་ད་དེ་རིང་ཁ་སང་དམག་འཁྲུག་ཞེ་པོ་ཡོང་བསྡད་དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འཛམ་གླིང་ཚང་མ་ཧང་སངས་ནས་སྤྱི་ཟླ་10པ་གི་ཚེས་7ནས་འགོ་བཙུགས་སོང་ང་། དེ་ནས་འགོ་བཙུགས་ནས་ད་ཚང་མ་ལྟ་བསྡད་ཡག་གི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ནས་ད་དེ་དང་མཉམ་དུ་དེ་ནང་ལ་ཡང་རྒྱ་ནག་གི་ལངས་ཕྱོགས་དེ་ག་འདྲ་ཡོད་མེད། ང་ཚོ་བོད་པ་ཚོ་གི་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་གང་ཟེར་ན་བོད་པ་ཚོ་གི་གནད་དོན་དེ་ཁོ་རྒྱ་ནག་དང་འབྲེལ་བ་ཆགས་འདུག་རྒྱ་ནག་གི་རྒྱལ་ཁབ་གཞན་དག་དེ་ཚོ་ལ་ཡང་འབྲེལ་བ་ག་འདྲ་ཆགས་ཀྱི་འདུག་ལངས་ཕྱོགས་ག་འདྲ་ཙམ་འཛིན་གྱི་འདུག་དེ་ཚོ་བོད་པ་ཚོ་གི་ག་ལ་ག་འཚམ་ཅིག་ཤེས་མཐོང་རྒྱ་ཤེས་རྒྱ་ཆེར་བཏང་ཡ་དེ་དཔེ་གལ་ཆེན་པོ་ཡིན་འདུག་ད་ང་ཚོ་དེ་རིང་དྲི་བ་དེ། དེ་ད་ཨི་ཟི་རེལ་དང་ཕ་ལི་སི་ཐན་ཟེར་ཡ་ད་ནི་ང་ཚོ་ཧ་མ་སི་ཟེར་ཡ་ད་ཅིག་བཤད་བསྡད་ཀྱི་འདུག་དེ་ཚོ་དེ་རིང་ང་ཚོ་རྒྱལ་གཞན་དུ་ཐོག་མ་དེ་ཐ་སྙད་དེ་ཚོ་གསལ་པོ་ཅིག་ཆགས་དགོས་ཡ་ལ་ཡ། ཨི་ཟི་རེལ་ཟེར་ན་ག་རེ་རེད། ཕ་ལི་སི་ཐན་ཟེར་ན་ག་རེ་རེད། ཧ་མ་སི་ཟེར་ན་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་ཚོ་ད་ལྟ་འཐབ་འཁྲུག་བྱུང་ས་དེ་ཡང་ས་ཆ་དེ་མིང་ལ་གྷ་ཟ་ཟེར་ཡ་དེ་ནང་ལ་བྱུང་གི་འདུག་དེ་ཚོ་ག་འདྲ་ག་འདྲ་རེད། ཐོག་མ་ཁྱོད་ཀྱིས་མདོར་བསྡུས་ཙམ་ངོ་སྤྲོད་ཞིག་བྱེད་ད། ཨོ་ལགས་སེ། ད་རྩ་བའི་ད་ལྟའི་ཨི་ཟི་རེལ་དང་ཕ་ལི་སི་ཐན་ལབ་དེ་ད་སྔོན་མ་ད་ལྟའི་ས་ཆ་དེ་དང་པོ་མིང་དེ་ལ་པེ་ལི་སི་ཐན་ལབ་ཀྱི་ཡོད་པ་འདྲ། ད་དེའི་ས་ཆ་དེ་ཡ་ཅིག་སྔོན་ད་ང་ཚོ་འཛམ་བུ་གླིང་ལུང་པ་ཕར་ཚུར་བཙན་འཛུལ་བྱས་མང་པོ་ཅིག་ཡོད་རེད་པ། ད་དེ་འདྲའི་སྐབས་སུ་ལུང་པ་གཅིག་གིས་བཙན་འཛུལ་བྱས། དེའི་བཞག་གཉིས་པ་གཅིག་གིས་བཙན་འཛུལ་བྱས། ད་ལྟའི་ཕ་ལི་སི་ཐན་ཡོད་ས་དེ་ལུང་པ་མང་པོ་ཅིག་གིས་བཙན་འཛུལ་བྱས་བྱས། ཨ་ནི་མཐའ་མ་དེ་ཕལ་ཆེར་བྱས་དེ་དབྱིན་ཇི་གིས་འདུག་དབང་སྒྱུར་བྱས་ཡོད་པ་འདྲ། ཨ་ནི་1947འདྲ་པོ་ནས་ད་རྒྱ་གར་རང་བཙན་ཐོབ་པ་དང་འདྲ་པོ་འདྲ་པོ་བྱས་ནས་དེ་འདུག་དབྱིན་ཇི་གིས་བཞག་བྱས། ད་ལྟ་དེ་དུས་དབྱིན་ཇི་གིས་དུམ་བུ་གཅིག་དེ་ཇུ་ཨིཤ་ལ་སྤྲད་ཡ་བྱས། དུམ་བུ་གཅིག་དེ་ཨ་ནི་ཨ་རབ་ཀྱི་ཁ་ཆེ་ལ་འདུག་སྤྲད་བྱས། ད་འདུག་བགོ་བཤའ་བརྒྱབ་ནས་ཨ་ནི་དབྱིན་ཇི་གིས་ཕྱིན་པ་རེད། དེ་བྱས་ཡ་དེ་འདུག་ད་དེ་ཇུ་ཨིཤ་དེ་འཛམ་གླིང་ག་ལ་གང་འཚམ་གྲམ་དེ་ཡོད་པའི་སྐབས་སུ། ཨ་ནི་ཁོ་རང་ཚོ་ཚང་མ་ཚུར་ལོག་བྱས། ཨ་ནི་ཁོ་རང་ཚོ་གིས་ཡང་བསྐྱར་དུ་དེ་ལ་སོ་སོ་གི་ལུང་པ་བཙུགས་བྱས་དེ་བྱས་བྱས། ཨ་ནི་དེ་སྐབས་སུ་ཨ་རི་གིས་དང་པོ་ངོས་ལེན་བྱས་བྱས། ཨ་རི་གིས་ངོས་ལེན་བྱས་བྱས། ཨ་ནི་ད་ལྟའི་འཛམ་བུ་གླིང་ནང་ད་རྒྱལ་ཁབ་མང་པོ་ཅིག་གིས་ངོས་ལེན་བྱས་བྱས། ད་རྒྱལ་ཁབ་རང་ཆགས་བྱས་འདུག་བསྡད་ཡོད་རེད། ཨ་ནི་ད་དེའི་སྐབས་སུ་ད་ལྟའི་ཕ་ལི་སི་ཐན་དེ་ཡང་ཁོ་རང་ཚོ་ཕྱོགས་གཅིག་ལ་ཡོད་པ་བྱས། ད་ལྟ་གྷ་ཟ་ལ་ཡང་དེ་ཟུར་གཅིག་ལ་ད་ལྟ་ཡང་ཁོ་རང་ཁ་ཆེ་གི་ཤུགས་ཆེན་པོ་ཅིག་ཡོད་པ། ད་དེ་གཉིས་ཀ་ཕ་ལི་སི་ཐན་བརྩི་གི་ཡོད་རེད། དཀྱིལ་མ་དེ་ལ་འདུག་ཨི་ཟི་རེལ་ཡོད་རེད། ད་བྱས་ཙང་གི་ད་ལྟའི་ཇེ་རུ་སི་ལེམ་དེ་ཁོ་ཚོ་གི་གྲོང་ཁྱེར་གཙོ་བོ་དེ་བྱས་བྱས། ཨ་ནི་ད་ལྟ་གྷ་ཟ་ལ་དེ་ད་ཟུར་ལ་ཆུང་ཆུང་ཅིག་ཕ་གི་རྒྱ་མཚོའི་མཐའ་དེ་ལ་ཁུག་དེ་ལ་ལྷག་བསྡད་ཡོད་རེད་བ། ནི་དེ་བྱས་ནས་ད་གང་ལྟར་ཁོ་ཚོས་སྔོན་མ་1973དུ་དམག་ཆེན་པོ་ཅིག་བརྒྱབ་ཤག་དེའི་རྗེས་ལ་ནི་ད་འདུག་སེ་དམག་མཚམས་བཞག་ནས་ནི་ད་ལྟ་བར་དུ་ཁོ་ཚོ་ཅིག་ད་ས་མཚམས་ནས་མི་རེ་རེ་གཉིས་རེ་ཕར་ཚུར་བསད་རེས་བསད་ཡ་རེད། ཨ་ནི་འཕྲོག་རེས་བསད་ཡ་རེད། ད་དེ་འདྲའི་གནས་ཚུལ་སྐོར་ད་བྱུང་བསྡད་པ་འདྲ་ཞིག་ན་ནིང་ལོ་ཁ་ཤས་སྔོན་ལ་ད་ག་རང་དམག་འཁྲུག་ག་ལ་ཆེན་པོ་བྱུང་ཡོད་རེད། ད་དེ་འདྲའི་འདྲ་བ་ནི་ད་ད་ལྟའི་དམག་དེ་ད་ད་ལྟའི་ཁ་སང་ཨི་ཟི་རེལ་གྱི་ཕྱི་ཟླ་10པའི་ཚེས་7གྱི་དོན་རྐྱེན་འདི་ལ་བལྟས་བྱས། ནི་ད་ད་ལྟའི་ང་ཚོའི་བྱ་ཡ་དེ་དམག་རང་ཡིན་ཟེར་བ་དེ་གཅིག་ཁ་ལོ་དམིགས་བསལ་གྱི་དབྱིན་ཇིའི་ཐོག་ནས་ལབ་ན་ཨོ་པ་རེ་ཤན་དང་ཨ་ནི་ད་གཞན་པ་དེ་འདྲ་ཚིག་དེ་འདྲ་མང་པོ་ཞིག་འདུག་དེ་ཚོ་མེད་ཟེར་བ། ད་ང་ཚོའི་ཁ་ལོ་སོ་སོ་གི་སྲུང་སྐྱོབ་དེ་འདྲའི་རང་གི་ད་ལྟའི་དམག་རང་རྒྱག་གི་ཡོད་ཟེར་ན་དམག་རང་གསལ་བསྒྲགས་བྱས་བྱས་ཨ་ནི་དམག་རྒྱག་པ་རེད། ད་ནང་བཞིན་ཨི་ཟི་རེལ་གྱི་ཁོང་ཚོ་གི་ང་ཚོ་ཡིན་ན་ད་རི་ཛརབ་ཨར་མི་ལབ་ཀྱི་འདུག་ད་ད་ལྟ་གསོག་ཉར་བྱས་བྱས་པ། མི་མང་པོ་ཅིག་ནམ་རྒྱུན་རྒྱུན་ལྡན་དམག་མི་བསྡད་མེད་པ་བྱས་དམག་མི་གི་སྦྱང་བརྡར་ཡོད་དེ་ངས་ཆ་ཚང་སྐད་བཏང་བྱས་ད་དམག་རང་གྲ་སྒྲིག་བྱས་བྱས་འཛམ་བུ་གླིང་ག་བ་ལ་ཡོད་བསྡད་པའི་ཨི་ཟི་རེལ་གྱི་དམག་མི་ཆ་ཚང་འདུག་ཁ་ཚང་ཕར་ཕྱིན་བྱས་ད་དམག་རང་གྲ་སྒྲིག་བྱས་བྱས་རྒྱབ་ཀྱི་ཡོད་རེད་བ། དེ་ད་ལྟ་དེ་ལོ་50དེ་རྗེས་ལ་དམག་འཁྲུག་དེ་འདུག་ལངས་པ་དེ་གཅིག་རེད་དེ་ཤག་ལགས་སོ་ལགས་སོ། ད་ལྟ་པད་མ་ཆོས་འབྱོར་ལགས་ཁྱེད་རང་གསུངས་པ་ནང་བཞིན་དེ་གྷ་ཟ་ཟེར་ཡ་དེ་ཁོ་ཕ་ལི་སི་ཐན་གི་ཁོངས་གཏོགས་ཡིན་པ་སོང་འདྲ་ཆ་ཤས་སོང་འདྲ་ཡིན་པ་ཅིག་ཡིན་ནའི་དེ་གི་ས་ཆ་དེ་ཕྱོགས་གཅིག་ནས་དེ་རྒྱ་མཚོ་Mediterranean Sea་འབྲེལ་བ་ཡོད་པ་བྱས་ནས་ལྷོ་ཕྱོགས་ལ་ཞུས་པས་ན་ཨི་ཟི་རེལ་ཡིན་པ་བྱས། ནུབ་ཕྱོགས་ལ་བྱས་པས་ན་ཨི་ཇེབ་ཊི་དང་འབྲེལ་བ་ཡོད་པ་བྱས། ད་ཨ་ནི་ཡང་དེ་འདྲ་བྱས་ནས་ཁོ་གཅིག་མཚོ་ཟེར་གི་ཟུར་དེ་ལ་གནས་བསྡད་པ་སོང་འདྲ་ཆགས་ནས། ཕྱོགས་གཅིག་ལ་ཡང་ཁྱེད་རང་ཚོ་ད་གཟོད་ལབ་སོང་བ་སྔས་མ་དེ་དབྱིན་ཇི་བྷི་རི་ཊན་གི་ཁོངས་གཏོགས་ལ་ཡོད་པ་བྱས་ནས་གཞི་ནས་ཆེས་མཐའ་མ་ཡང་དེ་གཞུག་གུ་ཡང་ཨི་ཇེབ་ཊི་གི་ཨོ་ཕི་ཤལ་ལི་ཟེར་ན་ད་གཞུང་འབྲེལ་གི་ངོས་ནས་ཡང་ཁོ་རང་ཚོ་དེ་སྟངས་འཛིན་བྱས་བསྡད་པ་སོང་འདྲ། ཡང་ཕྱོགས་གཅིག་ལ་ཡང་དེ་གཞུག་གུ་ལ་ཡང་དམག་རྒྱག་དུས་ཙམ་ལ་ཡང་ཨི་ཟི་རེལ་གི་ཡང་ས་དེ་ཟིན་འདུག་བ། ཟིན་ནས་ཨ་ནི། ལགས་རེད་རེད། ཨོ་ཧོ། ས་དེ་ཟིན་ནས་ཨ་ནི་ཡང་ཨི་ཟི་རེལ་གི་དམག་དེ་མར་ཕྱིར་འཐེན་བྱས་བྱས་དེའི་ས་ནང་ལ་དེའི་ས་ཆ་གི་ཁོངས་གཏོགས་ནང་ལ་གྷ་ཟ་ཟེར་ཡ་དེའི་ནང་ལ་ཡོད་བསྡད་ཡ་གི་མི་ཚང་མ་མང་ཆེ་ཤོས་དེ་སྐྱབས་བཅོལ་བ་རང་རེད་ཨ་འདྲ་ཟེར་བཤད་བསྡད་ཀྱི་འདུག་བ། པད་མ་ཆོས་འབྱོར་ལགས། སྐྱབས་བཅོལ་བ་ཟེར་ཡ་དེ་ག་འདྲ་བྱས་ནས་སྐྱབས་བཅོལ་བ་སླེབས་བསྡད་ཡ་རེད། ཁོ་ཚོ་གོ་ཡ་ལ་ཡ་དེའི་ནང་གི་མི་ཚང་མ་ཁ་ཆེ་དང་ཨ་རབ་ཟེར་གྱི་འདུག་ཨ་ཆེ་ཨ་རབ་ཟེར་ན་ད་ང་ཚོ་བོད་པ་གི་བཤད་སྟངས་ཡིན་ན་ཁ་ཆེ་རེད། ཁ་ཆེ་བ་སོང་འདྲ། ཨི་སི་ལམ་གི་ཆོས་བྱེད་མཁན་དེ་ལ་གོ་བསྡད་ཡོད་ར། ཨི་ཟི་རེལ་ནང་དེ་མང་ཆེ་ཤོས་ཇུ་ཝིཤ་རེད་འདུག་ར། ཇུ་ཝིཤ་ཟེར་ན་ཁོ་ཚོ་ཡང་ཆོས་མ་འདྲ་ཟེར་མི་རིགས་པའི་མ་འདྲ་ཟེར་ན་ད་ང་ཚོ་དེ་འདྲ་བརྩི་གི་ཡོད་ར། དེ་འདྲ་ཡིན་དུས་དེའི་ནང་གི་སྐྱབས་བཅོལ་བ་མང་པོ་ཅིག་གི་འགྲུལ་བཞག་གི་ད་གྲོང་ཁྱེར་གྷ་ཟ་དེ་ང་ཚོ་སྐྱབས་བཅོལ་བ་མང་པོ་ཡོད་རེད་ཟེར་ཡ་དེ་ག་འདྲ་ཟེར་ནས་སླེབས་རེད། ཁོ་ཚོ་བས་དེ་འདྲའི་རེད་བ། ད་ལྟའི་སྔོན་མ་འདྲ་པོ་བྱས་ན་ད་ལྟའི་གྷ་ཟ་དེ་ཨི་ཇིབ་ཀྱི་འོག་ལ་ཡོད་པ་བྱས། ཨ་ནི་བར་དེ་ལ་ཨི་ཟི་རེལ་ས་ཆུང་ཆུང་བྱས། ཨ་ནི་ཕར་ཕྱོགས་དེ་ལ་ཇུ་རུ་སི་ལམ་དང་ད་ལྟ་ཕ་ལི་སི་ཐན་རང་བྱས། ཨ་ནི་ཕ་ལི་སི་ཐན་གྱི་ཕར་ཕྱོགས་ལ་ད་ལྟ་ལེ་བྷ་ནན་ལ་ད་ཇོར་ཌན་ལ་ལུང་པ་དེ་ཚོ་ཡོད་པ་རེད། ད་དེ་འདྲ་གི་སྔོན་མ་ཁ་ཆེའི་ནང་ལོགས་ནས་ང་རང་ཚོ་ཁ་ལོ་ནང་འཁྲུག་མང་པོ་བྱས། རྒྱལ་པོ་མང་པོ་ཅིག་འདུག་བ། དེ་འདྲ་གི་ད་དེ་འདྲ་གི་ཕར་ཚུར་མང་པོ་བྱས་བྲོས་ནས་གཅིག་གིས་གཅིག་ལ་བྲོས། ད་ཁོང་ཚོ་དུ་ནང་འཛིང་མང་པོ་སླེབས་ནས་དེ་འདྲ་གི་བྲོས་པ་མི་འགྲོ། ད་ནང་བཞིན་ད་ལྟའི་འདི་རྐྱེན་གཅིག་ག་རེ་ཡོད་ལབ་ན། ད་ལྟའི་པ་ལི་སི་ཐན་ལ་རྒྱབ་སྐྱོར་བྱེད་མཁན་དེ་མང་ཆེ་བ་དེ་ཨི་རན་གྱིས་བྱེད་ཀྱི་ཡོད་རེད། དེ་ཁ་ཆེ་གི་ཆོས་ལུགས་གཅིག་བྱས། ཨ་ནི་ཕྱི་ནང་འདི་ནི་བཏང་སྙོམས་དེ་ངེས་དེ་ད་ལྟའི་སའུ་ཏི་ཨ་རི་བའི་གི་ངོ་ཕྱོགས་དེ་ཚོ་བཏང་སྙོམས་དེ་ཡོད་དོ། ཁོང་ཚོ་ཡང་སུ་ནི་དེ་གཅིག་བཤད་དེ་འདི་ཡི་ཡང་ཁོ་རང་ཚོ་མཐུན་མ་མཐུན་གཅིག་ཡོང་གི་འདུག་བ། རེད་རེད་རེད་རེད། ད་ལྟའི་དམག་འདིའི་སྐབས་སུ་ང་ཚོས་ཅིག་ཁ་ལོ་པ་ལི་སི་ཐན་ལ་དགའ་མཁན་གྱི་གསར་ཁང་དང་གཞུང་དེ་ཚོ་གི་དམག་དེ་འགྲེལ་བཤད་རྒྱག་སྟངས་དེ་ཨི་ཟི་རེལ་དང་པ་ལི་སི་ཐན་གྱི་དམག་རེད་བསམ་འདུག་ཤེས་ཀྱི་ཡོད་རེད་བ། ཨ་ནི་ཡང་ཅིག་ཨ་རི་དང་ད་ལྟའི་ཨི་ཟི་རེལ་ལ་དགའ་མཁན་ད་དེ་གི་ལྟ་བ་ལངས་ཕྱོགས་ལ་དགའ་མཁན་དེ་ཚོ་གིས་ཨ་ནི་དམག་དེ་ཨི་ཟི་རེལ་དང་ཧ་མ་སི་བར་རེད་ཟེར་བ། ཨ་ནི་གྷ་ཛ་སི་ཊི་རིབ་རེད་དོ། གྷ་ཛ་སི་ཊི་རིབ་ཀྱི་བར་རེད་ཟེར་གྱི། ད་དེ་པ་ལི་སི་ཐན་གྱི་རྒྱལ་ཁབ་གཅིག་རྒྱལ་ཁབ་གཉིས་ཀྱི་བར་ལ་དམག་རྒྱག་གི་མེད་པ་འདྲ་བོ་བྱས། ཨ་ནི་འཇིགས་སྐུལ་རིང་ལུགས་པའི་ཚོགས་པ་གཅིག་དང་ཨ་ནི་གཞུང་གཅིག་གཏུག་གི་ཡོད་པའི་བཟོ་འདྲ། ཨི་ཟི་རེལ་དེ་ད་རྒྱལ་ཁབ་གཅིག་རེད། གཞུང་རེད་པ། ཨ་ནི་ཕར་ཕྱོགས་དེ་འཇིགས་སྐུལ་རིང་ལུགས་པའི་ཚོགས་པ་གཅིག་ལ་རྒྱག་གི་ཡོད་པ་རེད། དེ་འདྲའི་གི་མ་ཁ་ལོ་གནས་སྟངས་དེ་ཆུང་ངུ་བཟོ་གི་ཡོད་རེད། དེ་ཁྱེད་རང་ངོས་ནས་ཟེར་དེ་དོ་སྣང་བྱུང་ངས་བྱུང་། ཨི་ཟི་རེལ་དང་པ་ལི་སི་ཐན་གྱི་དམག་རྒྱག་གི་ཡོད་རེད་ཟེར་ན་འདུག་ཤེས་ཀྱི་ཡོད་རེད། དེ་གསར་ཁང་ལ་ཁྱད་པར་ཞེ་པོ་ཡོད་རེད། དེ་བདེན་པ་རེད་ཤག་ཁྱེད་རང་གི་ལབ་ཡ་དེ་གཅིག་ཕྱོགས་གཅིག་ནི་ཨི་ཟི་རེལ་དང་ཕ་ལི་སི་ཐན་བར་གྱི་དམག་རེད། ཁ་ཤས་ཅིག་གིས་ཨི་ཟི་རེལ་དང་ཧ་མ་སི་ཡ་ཚོགས་པ་དེ་དང་ཨི་ཟི་རེལ་གཉིས་བར་གྱི་དམག་འཁྲུག་རེད། དེ་ག་རེ་བྱས་ནས་དེ་ཁྱད་པར་དེ་བཤད་བསྡད་དགོས། ད་ལྟ་ཁྱེད་རང་ལབ་ཡ་ན་ཨ་རི་གི་ས་ཁོངས་དེ་ཚོ་གི་ཡང་ཁོང་ཚོ་གི་ལབ་སྟངས་ཅིག་དང་དེ་ནུབ་ཕྱོགས་པ་གི་ལྟ་བ་དེ་ཕྱོགས་དང་ཨ་ནི་གཞན་ཡང་ནུབ་ཕྱོགས་གི་འགལ་ཟླ་ཡོད་མཁན་གི་ས་ཁོངས་དེ་ཚོ་གི་ཡང་མ་འདྲ་སི་གི་འགྲེལ་བཤད་ཟེར་དགོས་རེད། ད་དེ་ཐ་སྙད་དེ་གཞན་འདྲ་མིན་བེད་སྤྱོད་གཏང་རྒྱུ་དེ་ག་རེ་བྱས་ནས་དེ་ཁྱད་པར་དེ་བཟོ་ཡོད་རེད། འདི་རེད། ད་ལྟའི་ཨི་ཟི་རེལ་དང་པ་ལི་སི་ཐན་དམག་རྒྱབ་སྐྱོར་ལ་ནི་ད་པ་ལི་སི་ཐན་གྱི་ད་ལྟ་གྷ་ཛ་སི་ཊི་རིབ་ལ་ཡོད་བསྡད་པ་དང་ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་ཇུ་རུ་སི་ལེམ་ལ་ཡོད་དེ་གཉིས་ཀ་ཡར་ལངས་ཡ་བཟོ་འདུག་ད་ནང་བཞིན་རྒྱལ་ཁབ་གཉིས་ཀྱི་བར་ལ་དམག་རྒྱག་དུས་ཨ་ནི་རྒྱལ་ཁབ་གཉིས་དེ་སོ་སོ་རྒྱལ་ཁབ་གཉིས་ཀྱི་དོན་དག་རྒྱབ་ཀྱི་ཡོད་རེད་པ། ཨ་ནི་དེ་བྱེད་དུས་ད་ལྟའི་ཁ་ཆེ་དེ་ཚོ་གི་ཚང་མས་ཀྱི་ད་བཤད་ཡ་རེད། ད་ནང་བཞིན་ ཨི་ཟི་རལ་དང་ཨ་རི་ལ་མ་དགའ་མཁན་དེ་ཚོ་གིས་ཨ་ནི་འདུག་ཨི་ཟི་རལ་དང་པ་ལི་སི་ཐན་དམག་རྒྱབ་སྐོར་ལ་དེ་ད་རྒྱལ་ཁབ་གཉིས་འཛིང་བཅུག་གི་ཡོད་རེད་བ། ཨ་ནི་ད་ལྟ་ཨི་ཟི་རལ་ཁོ་རང་ཚོ་གིས་ལབ་ན་ང་ཚོས་པ་ལི་སི་ཐན་ལ་རྙོག་དྲ་མེད། པ་ལི་སི་ཐན་དམག་རྒྱག་གི་མེད། ཨ་ནི་ད་ལྟའི་ཧ་མ་སི་འཇིགས་སྐུལ་རིང་ལུགས་ཚོགས་པ་མཉམ་དུ་དམག་རྒྱག་གི་ཡོད། ཨ་ནི་གྷ་ཛ་སི་ཊི་རིབ་ལ་ཡོད་དེ་དེ་ཚོ་མཉམ་དུ་ཡིན་ཟེར་འདུག་བཤད་དུས། ཡང་ཅིག་ལུང་པ་གཅིག་དང་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་གཅིག་བཟོ་འདྲ་བོ་ཆགས་དུས་ཡང་དམག་དེ་མར་ཆུང་ཆུང་འདྲ་བོ་ཆགས་པ་རེད་བ། ཚོགས་པ་གཅིག་གི་སྐོར་ལ་འབྲེལ་བ་ཡོད་ར། ད་ལྟའི་དམག་རྒྱག་དུས་དམག་རྒྱག་ས་དེ་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་གཅིག་ལ་རྒྱབ་དུས་ཡང་ཁོ་རྒྱབ་ན་ཡང་དེ་སི་ཏི་ཁ་ལོར་རྒྱབ་ན་རྒྱབ་ཆོག་འདྲ་བོ་ཞིག་རེད་བ། དེ་འདྲའི་གི་ངོ་བོ་བསྒྱུར་ཡ་གི་ཆེད་དུ་ནི་གསར་ཁང་སོ་སོའི་གི་བཀོད་སྟངས་ལོགས་ཀ་ལོགས་ཀ་རེད་ཤག་ཨ་ལེ་ལེ་ལེ། དེ་ཁྱེད་རང་དངོས་གནས་དཔེ་དོ་སྣང་ཡག་པོ་བྱས་ཤག་ད་ང་གཉིས་དེ་རྒྱལ་ཁབ་སོ་སོ་གི་ལངས་ཕྱོགས་དེ་ལབ་སྡོད་དུས་སྐབས་སུ་ད་ལྟ་ཁྱེད་རང་གི་ཨ་རི་གི་ལངས་ཕྱོགས་དེ་ཅིག་གསུངས་སོང་། དེ་དང་མཉམ་དུ་རྒྱ་ནག་གི་དེ་གི་དམག་འཁྲུག་དེ་ནང་ལ་ཡང་ལངས་ཕྱོགས་དེ་ཡང་ང་ཚོ་ཞེ་དྲག་བོད་པ་ཚོ་གི་ལྟ་དགོས་ཡ་ཅིག་གནད་འགག་ཆགས་ཡོད་རེད། དེ་ཁོ་རང་ཚོ་རྒྱ་མི་གི་ལངས་ཕྱོགས་དེ་ག་རེ་ག་འདྲ་རེད་འདུག་ད་ད་ལྟའི་རྒྱ་མི་གི་ལངས་ཕྱོགས་དེ་རྩ་བའི་རྒྱ་མི་གི་ད་དེའི་སྔོན་ལ་ད་ལྟའི་ཨ་ཧྥེ་རི་ཀ་ནང་ལོགས་ལ་རྒྱ་མི་གི་ད་ཨིན་ཕུ་ལུ་ཨེན་སི་ལབ་དགོས་ར། ད་ཁོང་ཚོ་གི་ཁ་ལོ་ཕ་གི་ལ་གནོན་ཤུགས་ཞེ་པོ་སྤྲད་བཞག་བྱས་པ་རེད། ད་དེའི་རྗེས་ལ་ད་ལྟའི་རྒྱལ་སྤྱིའི་ལམ་གཅིག་དང་འབྲེལ་བའི་ཐོག་ནས་ད་ལྟ་Belt and Road Initiative གི་བརྒྱུད་ནས་ད་ལྟའི་ཁ་ཆེ་དཀྱིལ་ཤར་ཨེ་ཤེ་ཡ་ནང་ལོགས་ལ་ད་རྒྱ་མི་གི་གནོན་ཤུགས་དེ་སླེབས་ཡ་གི་འབད་བརྩོན་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། དེ་ཙམ་གྱིས་རྒྱ་མི་གིས་ད་ལྟའི་ཁ་ཆེ་ལ་སྡུག་ཅག་ལབ་པ་ཡིན་ན། ཁ་ཆེ་ལ་སྡུག་ཅག་ལབ་པ་ཡིན་ན་ཁ་ཆེ་ལུང་པ་མང་པོ་ཅིག་གིས་ཁོང་ཚོ་ལ་དོ་ཕོག་ཕྱིན་པ་ཡིན་ན་ད་ཁོང་ཚོ་གི་རྒྱལ་སྤྱིའི་ལམ་གཅིག་ལམ་གྱི་ཁ་ལོ་རྒྱུན་ལམ་དེ་ཆད་འགྲོ་དེའི་དཀའ་ངལ་གཅིག་ཡོད་རེད། ཡིན་ནའི་ད་ཨི་ཟི་རལ་ལ་ཡང་ཕྱོགས་ཅིག་མ་བྱས་པ་ཡིན་ན་ཡང་ཅིག་འཛམ་བུ་གླིང་ཚང་མས་ཀྱི་ཨི་ཟི་རལ་ལ་ཁག་ཡོད་མ་རེད། འཇིགས་སྐུལ་རིང་ལུགས་པའི་བྱས་པ་རེད་ལབ་དུས་དེ་ལ་ཕྱོགས་བྱས་མ་ཐུབ་པ་བྱས་ཏེ། ད་ད་ལྟའི་ཆ་ནས་རྒྱ་མི་གི་ལྟ་བ་ལངས་ཕྱོགས་དེ་བལྟས་པ་ཡིན་ན་དཔེ་མི་སྲིད་ཀྱི་དཔེ་བཟང་མདོག་ཁ་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། རེད་པ། ཁོ་རང་ཚོ་གི་ད་དམག་རྒྱག་ཡ་ཡོད་མ་རེད། ཨ་ནི་དམག་རྒྱབ་ན་འགྲིག་གི་མ་རེད། ད་འཛམ་གླིང་ཞི་བདེ་གི་ཚོགས་ཆེན་སྐོང་དགོས་ཀྱི་རེད་ལབ་ཡ་འདྲ་བོ་དང་། ཨ་ནི་ཁ་སང་དུ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ད་ལྟའི་ཨ་རི་གི་ཕྱི་སྲིད་བློན་ཆེན་ཕ་གི་ཨི་ཟི་རལ་ལ་འཚམས་གཟིགས་ཕྱིན་པའི་སྐབས་སུ། ཨ་ནི་དུ་ཞེ་དྲག་བཏང་བྱས། ཨ་ནི་ཁྱོད་རང་ཚོ་གི་འགན་ཡག་པོ་འཁྱེར་དགོས་རེད། བཟང་ཕྱོགས་ནས་འགན་འཁྱེར་དགོས་རེད། ཨ་ནི་དམག་དེ་སྡུག་བཏང་ཡོད་མ་རེད་ལབ་སོ་རོ། དེ་འདྲའི་གི་དཔེ་སྐད་ཆ་སྙིང་རྗེ་པོ་བཤད་བྱས། ང་ཚོས་ད་ཚོགས་ཆེན་ཞི་བའི་ཚོགས་ཆེན་སྐོང་དགོས་དེ་ལས་དེ་ཤུགས་ཞེ་པོ་བརྒྱབ་འདུག་བ། ཨ་ནི་དེ་རྗེས་ཡ་ཁོ་རང་གི་ད་ལྟའི་སའུ་ཏི་ཨ་རི་བི་ཡ་གི་རྒྱལ་སྲས་ད་ལྟ་ཧྥེ་སལ་བིན་ཧྥར་ཐན་ལབ་བྱས་ཁོ་རང་ལ་ཁ་པར་བཏང་བྱས། ཨ་ནི་ད་ཨི་ཟི་རལ་གྱི་དམག་དེ་དཔེ་སྡུག་ཅག་བརྒྱབ་སོང་། ཁོ་ཚོ་གིས་སྒེར་གྱི་སྲུང་སྐྱོབ་ཆེད་དུ་རྒྱག་གི་ཡིན་ལབ་ཡོད། ད་སྒེར་གྱི་སྲུང་སྐྱོབ་ལས་ཚད་ལས་བརྒལ་བྱས། ད་ཡིན་ན་སྒེར་གྱི་སྲུང་སྐྱོབ་ཡིན་ན་སོ་སོ་ད་སྲུང་སྐྱོབ་ཚར་ད་ན་བསྡད་ཡོད་རེད་བ། དེ་མ་བསྡད་པ་བྱས་ད་ད་འདི་གའི་ཕ་མི་མང་དཀྱུས་མ་ལ་དཔེ་མི་སྲིད་ཀྱི་དམག་སྡུག་ཅག་རྒྱག་གི་འདུག་ད་ཕ་གི་གྷ་ཛ་ནང་ཡོད་དེ་གི་ཧ་མ་སི་འཇིགས་སྐུལ་རིང་ལུགས་ཚོགས་པ་མ་ཡིན་པ། ཕ་གིའི་ནང་ལོགས་ཀྱི་པ་ལི་སི་ཐན་གྱི་མི་མང་དཀྱུས་མ་ལ་ནི་དཔེ་མི་སྲིད་ཀྱི་ད་དམག་སྡུག་ཅག་རྒྱག་གི་འདུག་དེ་འདྲ་ཡིན་ང་ཚོས་ཀྱི་ད་དམག་དེ་མགྱོགས་པོ་མཚམས་བཞག་དགོས་ཀྱི་འདུག་ཟེར། མི་མང་དཀྱུས་མའི་གི་ཚེ་སྲོག་སྐྱོབ་དགོས་ཀྱི་འདུག་ལབ་སོགས་འདྲ་བོ་དེ་འདྲའི་བཀའ་མོལ་བཅས་གནང་ཡོད་རེད། ད་ག་ནང་བཞིན་ད་ཁ་སང་དུ་ཕྱི་ཟླ་10པའི་ཚེས་7ལ་འདི་བྱུང་བ་དང་། རྒྱ་ནག་གི་རྩ་བའི་དུ་མ་སྐད་ཆ་ཕྱི་སྲིད་ལས་ཁུངས་ནས་མ་དུ་དེ་འདྲ་དེ་རེད་རེད་རེད། གནང་པའི་སྐབས་སུ། རྒྱ་ནག་ད་ལྟའི་དམག་འདི་ནང་ལོགས་ཁོ་ཚོས་ཀྱི་ཧ་མ་སི་གི་མིང་བཏོན་ཡོད་མ་རེད། ད་ཨི་ཟི་རལ་ལ་དོན་རྐྱེན་བྱུང་བ་དེ་ལ་ང་ཚོས་ཀྱི་ད་བློ་འཚབ་ཡོད། ནི་སྡུག་སེམས་མཉམ་སྐྱེད་ཡོད་ལབ་འདྲ་བོ་བྱས། འདི་འདྲའི་མི་གི་ད་ཚེ་སྲོག་ལ་ང་ཚོས་ཆེ་མཐོང་བཞག་དགོས་རེད་ལབ་ཡ་མ་གཏོགས། ནི་ཧ་མ་སི་འཇིགས་སྐུལ་རིང་ལུགས་ཚོགས་པ་ལབ་ཡ་འདྲ་བོ་དེ་འདྲ་ཁོ་མིང་ཅིག་བཏོན་ཡོད་མ་རེད། དེའི་སྐབས་སུ་ད་ལྟའི་ཨ་རི་གི་གྲོས་ཚོགས་འཐུས་མི་ཁག་ཅིག་མ་གིར་རྒྱ་ནག་ལ་འཚམས་གཟིགས་ཕྱིན་སོང་བ། ཆག་ཤུ་མར་དང་ཁོང་ཚོ་གསུང་དགོས་ར། ཕྱིན་པ་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཆག་ཤུ་མར་དང་ཁོང་ཚོ། རེད་རེད། ཁོང་ཚོ་རུ་ཁག་དེ་འགྲོ་བའི་སྐབས་སུ་ནི་རྒྱ་ནག་ལ་ཡང་དེའི་གནོན་ཤུགས་ཞེ་པོ་སྤྲད་ཡོད་པ་རེད། ཁྱེད་རང་ཚོ་གི་ད་ལྟའི་ལངས་ཕྱོགས་དེ་ཤུགས་ཆེན་པོ་མི་འདུག་ལབ་པ་རེད་བ། དེ་གཅིག་སྤྲད་པ་རེད། དེ་ནས་ད་ཁ་སང་ད་ལྟའི་ད་རྒྱ་མིའི་གི་ད་ཁ་སང་སྔོན་མ་སྤྱི་ཟླ་6པའི་ནང་ཡ་ད་ལྟ་ཨི་ཟི་རེལ་གྱི་མ་རེད། ཅིག་པ་ལི་སི་ཐན་གྱི་སྲིད་འཛིན་ཁོང་ཚོས་ཕ་གི་ལ་གདན་འདྲེན་ཞུས་བྱས། ཨ་ནི་ད་ལྟའི་ཁ་ལོ་ད་རྒྱ་ནག་གིས་ཨི་ཟི་རེལ་དང་པ་ལི་སི་ཐན་གྱི་བར་ལ་གྲོས་མོལ་ཡོང་ཡ་ལ་ནི་འདུག་སེ་ང་ཚོ་གི་ལས་ཀ་བྱེད་ཀྱི་ཡིན་ཟེར། ད་དེ་ནི་ཁས་ཞེ་པོ་ཅིག་ལེན་ཡོད་པ་རེད། ད་ནང་བཞིན་ད་ལྟའི་ཨི་ཟི་རེལ་གྱི་སྲིད་བློན་རེད་བ། Prime Minister། སྲིད་བློན་རེད་པ། སྲིད་བློན་Prime Minister ཁོ་རང་དེ་སྤྱི་ཟླ་10པའི་ཟླ་གཞུག་ལ་མར་འགྲོ་ཡ་གི་འཆར་གཞི་ཞིག་ཡོད་བསྡད་པ་རེད། ནི་ད་ག་འདྲ་དེ་ཕེབས་ཐུབ་ཀྱི་རེད་མ་རེད། དེ་འདྲའི་བཀའ་མོལ་བྱས་འདུག་རེད་པ། བྱས་ཙང་ནི་ད་རྒྱ་མི་གི་ད་ལྟའི་སྐད་ཆ་དེ་དཔེ་ཁ་ལོ་ཉམ་ཆུང་ཆུང་། ཨ་ནི་མི་ཚང་མ་ལ་དོ་ཕོག་མ་འགྲོ་ཡ་ད་དེ་འདྲ་གི་བཟང་པོ་ཞེ་པོ་ཅིག་ཡོད་རེད། ཉེ་ཆར་རྒྱ་ནག་གི་ད་ལྟའི་སའུ་ཏི་ཨ་རི་བི་ཡ་དང་ ཨི་རན་གྱི་བར་ལ་ད་གྲོས་མོལ་འདྲ་བོ་ལ་འབྲེལ་བ་ཡག་པོ་མཐུད་ཐུབ་བྱུང་བ་རེད་བ། རེད། ད་འདི་བྱས་ཏེ་རྒྱ་ནག་གིས་ད་ལྟ་ཚང་མ་ལ་དོ་ཕོག་མ་འགྲོ་ཡ་འདྲ་བོ་འབད་བརྩོན་ཞེ་པོ་ཅིག་བྱེད་ཀྱི་འདུག་རེད་རེད་རེད། ཁྱེད་རང་གསུངས་པ་ནང་བཞིན་རྒྱ་ནག་གིས་ག་དུས་ཡིན་ན་བར་དུ་ལ་ལངས་བྱས་ཀྱི་ཞི་བདེ་གི་རྣམ་པ་ཅིག་ཤུགས་ཆེན་པོ་ཅིག་བསྟན་བྱས་མི་མང་པོ་ཅིག་གིས་ག་རེ་ལབ་འདུག་ཟེར་ན། ཨ་རི་གི་ཅིག་བར་དུ་ལ་ཡ་ད་མི་གཉིས་རྒྱག་རེས་ཤོར་བ་ཡིན་ན་དཀྱིལ་འཁོར་ལ་ལངས་བྱས་ད་ཁྱེད་རང་མ་འཛིང་གོ་ཁྱེད་རང་མ་འཛིང་ཟེར་ཅིག་བར་དུ་ལ་ཡ་ཞི་བདེ་གི་ཐོག་ནས་དཀའ་ངལ་སེལ་ཡག་ལ་ཡ་ཅིག་ག་རེ་ལབ་དགོས་རེད། ང་ཚོ་འདྲ་བོད་པ་འདྲ་ཡིན་ན་བློ་ལྡན་པ་སོང་འདྲ། ཨ་འདྲ་ཟེར་གི་ཨ་རི་གིས་བྱེད་ཀྱི་ཡོད་རེད། ད་རྒྱ་ནག་ཁོ་རང་ཚོ་དེ་སོགས་འདྲ་བྱེད་ཡག་ལ་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་གི་དེ་འདྲ་བཤད་ཀྱི་འདུག་ད་ཡིན་ནའི་ཁ་སང་པད་མ་ཆོས་རྒྱལ་ལགས་ཁྱེད་རང་གིས་དོ་སྣང་བྱུང་ཡོད་ན་མེད་ན། ད་ལྟ་ད་ཅི་གང་རང་ཁྱེད་རང་གསུངས་སོང་ང་། ད་ལྟ་དམག་འཁྲུག་བྱུང་བསྡད་ཡ་དེ་རྒྱ་ནག་ཁོ་རང་ཚོ་གི་དེ་ཡག་པོ་མི་འདུག་ད་དམག་འཁྲུག་རྒྱག་བྱེད་བསྡད་ཡ་དེ་ཡག་པོ་མ་རེད། ཡིན་ནའི་ཧ་མ་སི་ཡ་ད་གྷ་ཟ་གི་གྲོང་ཁྱེར་དེ་བརྒལ་བྱས་ཨི་ཟི་རལ་གི་ནང་ལ་ཡ་མི་མང་མཐའ་མཚམས་ལ་བསྡད་བསྡད་ཀྱི་མི་མང་ད་ཨ་ནི་དེ་ནང་ལ་ད་ང་ཚོ་མཐོང་སོང་བ། ཕལ་ཆེར་ན་བི་ཆི་སྒང་ལ་ཡ་མཚོ་ཁ་ལ་ཡ་རྩེད་མོ་རྩེ་བྱས་ད་སུས་ད་ཨི་ཟི་རལ་གི་མི་སེར་དེ་འདྲ་ནང་མང་པོ་ཅིག་ད་དམར་གསོད་བཏང་ནས་ཕལ་ཆེར་མི་1000 ད་ལྟ་གོ་ཡ་ལ་ད་ང་ཚོ་དེ་གྲངས་ཀ་ནང་ལ་འདུག་1400་རེད། 1800་རེད་པས། 1400་ཟེར་གྱི་འདུག་དེ་འདྲ་ཟེར་ལབ་ཀྱི་འདུག་ཨ་འདྲ་ཟེར་མི་དམར་གསོད་བྱས་བསྡད་ཡ་ད་རོ་ག་ས་གར་མཐོང་བསྡད་ཡ་ད་ང་ཚོ་དེར་ཁ་སང་བརྙན་འཕྲིན་ནང་མཐོང་བསྡད་ཡ་ཡོད་རེད། དེ་འདྲ་གི་གནས་སྟངས་ཅིག་ད་ཧ་མ་སི་ཡ་དེ་ཁོང་ཚོ་མང་པོ་ཅིག་གིས་འཇིགས་སྐུལ་རིང་ལུགས་པ་ཅིག་བརྩི་བསྡད་ཀྱི་དེ་ལ་ཡ་རྒྱ་ནག་གིས་ཐད་ཀར་དེ་མཛུབ་གུ་བཙུགས་ནས་ཁྱེད་རང་ཚོ་གིས་དེ་འདྲ་བྱས་བསྡད་ཡ་དེ་ཡག་པོ་མ་རེད་ཟེར་མིང་བཏོན་ནས་མ་བྱས་ཡ་དེ་ཡག་པོ་མ་རེད་ཟེར་ཡ་གི་གསར་འགྱུར་བརྒྱུད་ལམ་ཁག་ལ་མང་པོ་ཅིག་གིས་དྲག་པོ་ཐོག་ནས་བཤད་བསྡད་ཡ་དེ་དང་གཅིག་དང་གཉིས་དེ། ཁོ་རང་ཚོ་གིས་རྒྱ་ནག་གིས་དེ་འདྲ་མི་བྱེད་ཡ་གི་ཐབས་ཤེས་གཅིག་བྱས། གཉིས་ནི་ཁོ་རང་ཚོ་གིས་ཅིག་ཨ་རབ། ད་ལྟ་ཨི་ཟི་རལ་གི་ཐུག་བསྡད་ས་གི་རྒྱལ་ཁབ་དེ་ཚོ་ཚང་མ་ཁ་ཆེ་གི་རྒྱལ་ཁབ་ཡིན་ཙང་ཁ་ཆེ་གི་རྒྱལ་ཁབ་དེ་ཚོ་ལ་ངོ་ཟིན་གི་ཡོད་རེད་ལབ་མཁན་དེ་འདྲ་ཅིག་དེ་རིང་ཁ་སང་གསར་འགྱུར་མང་པོ་ཅིག་སྤྱི་ཚོགས་ནང་ཐོན་བསྡད་ཀྱི་འདུག་ཁྱེད་རང་དེ་མཐོང་ཡོད་རྒྱུ་རེད། རྒྱ་ནག་གི་དེ་འདྲ་གི་དང་པོ་དེ་ལ་ཡ་བར་གནས་རང་བཞིན་གྱི་རྣམ་པ་བསྟན་ནས་ཕར་ཚུར་གཉིས་ཀ་ལ་ཡ་ད་གང་ཡང་མི་གཏོང་པ་ཨ་ནི་དཀྱིལ་འཁོར་ལ་ལངས་བྱས་དེ་ནི་ཕྱོགས་རིས་མི་བརྩི་བ་གི་རྣམ་པ་དེ་བསྟན་གྱི་ཡོད་ར། ཨ་ནི་དེ་ག་ད་ཤོག་ཁག་གཉིས་ནང་ནས་གཅིག་བདམས་བྱས་ཨ་ནི་ཤོག་ཁག་གཅིག་ལ་ཕར་ཕྱོགས་ལྷུང་བྱས་དེ་ཡ་དེ་བཤད་དེ་ཡོད་ར། ཁྱེད་རང་གིས་ཕལ་ཆེར་གསར་འགྱུར་མང་པོ་ཅིག་ཀློག་ཡོད་ཀྱི་རེད། དེ་འདྲ་གི་ཕྱོགས་གཅིག་ལ་ཕར་ལངས་དགོས་ཡ་གི་ད་ཡང་མངོན་གསལ་དོད་པོ་ག་ལེ་ག་ལེ་མངོན་གསལ་དོད་པོ་སླེབས་ཡོང་ཡ་དེ་རྒྱ་ནག་གིས་ག་རེ་ལ་དམིགས་བསྡད་ཡོད་རེད། གཙོ་བོ་ཨི་ཟི་རལ་ལ་སྐྱོན་བརྗོད་བྱས་པ་ན་ཁོ་རྒྱལ་ཁབ་གཅིག་རེད་བ། ཨ་ནི་པ་ལི་སི་ཐན་དང་རེད་ཧ་མ་སི་ལ་རྒྱ་ནག་གིས་སྐྱོན་བརྗོད་བྱས་པ་ན་དེའི་རྒྱབ་ལོགས་ལ་ད་ད་ལྟའི་ཨི་རན་ཡོད་རེད། ཨི་ཇིབ་ཡོད་རེད། ཨ་ནི་ཕ་གི་ཇོར་ཌན་ཡོད་རེད། ལེ་བྷ་ནན་ཡོད་རེད། ད་དེ་ཚོ་ཚང་མ་ལངས་ཡོང་གི་རེད། ད་ག་ནང་བཞིན་རྒྱ་ནག་དང་ཡང་དེ་ཨི་རན་གྱི་བར་ལ་འབྲེལ་བ་ཡག་པོ་ཡོད་རེད། ད་ག་ནང་བཞིན་ད་ལྟའི་ཁ་སང་ཨན་ཐོ་ནི་བིལ་ཀིན་གྱིས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ལ་ཕར་ལབ་ཡ་དེ་ལ་ཁྱེད་རང་ཚོས་ཨ་ནི་ཕ་གི་དཀྱིལ་ཤར་ཨེ་ཤ་ཡའི་ནང་ནུས་པ་ཆེན་པོ་ཡོད་རེད་བ། གང་ལྟར་དམག་དེ་འཇམ་ཡ་ལ་ཁྱེད་རང་ཚོ་གིས་གཙོ་བོ་བྱེད་དགོས་ཀྱི་རེད་ཟེར་འདུག་ཕར་བཀའ་མོལ་ཅིག་གནང་འདུག་བ། ད་དེ་དུས་གོ་བ་བཏང་བ་རེད་ཟེར་ནས་ཨི་རན་གྱིས་ད་ལྟའི་དམག་དེ་གཙོ་བོ་དཔལ་འབྱོར་གྱི་རོགས་པ་བྱས་དེ་ངས་གཙོ་བོ་དེ་ཨི་རན་རེད། དེ་ལ་ཁྱེད་རང་ཚོ་གིས་ག་རེ་ཟེར་ལབ་ཡིན་ལ་ངས་གཙོ་བོ་ད་དེ་འདྲ་ཕར་བརྡ་ལན་ཅིག་སྤྲད་ཡོད་པ་རེད། ད་གང་ལྟར་རྒྱ་ནག་གི་ད་ལྟའི་རྒྱུད་གཅིག་ལམ་གཅིག་རེད། ད་ནང་བཞིན་ད་རྒྱ་ནག་གི་དཀྱིལ་ཤར་ཨེ་ཤི་ཡའི་ནང་ལོགས་ལ་ད་ཁོང་ཚོ་གི་ཕ་གི་ནུས་པ་དེ་སླེབས་ཀྱི་འབད་བརྩོན་ཞེ་པོ་བྱེད་ཀྱི་རེད། ད་འདི་པེ་ལེ་སི་ཐན་གྱི་ཕྱོགས་དེ་མ་བྱས་པ་ཡིན་ན་འདི་ལུང་པ་མང་པོ་ཅིག་ལ་ཕོག་འགྲོ་གི་དོ་ཕོག་འགྲོ་གི་འདུག་ད་ཁོང་ཚོ་གི་གཟབ་གཟབ་ཞེ་པོ་བྱས་ནས་ནི་དེ་རྒྱལ་ཁབ་དང་དེ་ས་མཚམས་སྲུང་སྐྱོབ་དང་དེ་འདྲ་མང་པོ་ཅིག་བཤད་ཀྱི་འདུག་བ། ད་ཁོང་ཚོ་དེ་ལ་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་ནག་གི་ལངས་ཕྱོགས་དེ་ཕལ་ཆེར་ད་ལྟ་ར་ཤ་གི་ཨུ་རུ་སུ་ཟེར་ང་ཚོ་ར་ཤ་ལབ་ཀྱི་ཡོད་རེད། དེ་གི་ལངས་ཕྱོགས་དང་ཨ་ནི་ཨི་རན་ད་ལྟ་ཧ་མ་སི་གི་རྒྱབ་ལོགས་ལ་ཡོད་རེད། རོགས་པ་བྱེད་ཀྱི་ཡོད་རེད་ཟེར་གྱི་ཡོད་ར། ང་ཚོ་ད་དེ་བཤད་བསྡད་ཀྱི་འདུག་གསར་འགྱུར་མང་པོ་ཅིག་གི་ལས་ཁུངས་མང་པོ་ཅིག་གི་ཁ་ཤས་ཀྱི་ད་དཔང་རྟགས་ཡོད་མ་རེད། ད་ཁོང་ཚོ་འབྲེལ་བ་ཡག་པོ་ཡོད་རེད། བྱས་ཙང་ཁོང་ཚོ་རྒྱབ་ལོགས་ཀྱི་མཚོན་ཆ་བེད་སྤྱོད་བཏང་ཡ་རེད། ཨ་ནི་ད་ཅིག་དམག་སྦྱོང་རེད། དེ་ནི་གཞན་དག་གི་མཐུན་རྐྱེན་རོགས་རམ་ཚང་མ་ཨི་རན་ནས་སྤྲད་ཀྱི་ཡོད་རེད་ལབ་ཀྱི། ད་གང་ལྟར་དེ་འདྲ་ལབ་ཙང་རྒྱ་ནག་དེ་ཚོ་ལྟ་བ་འདྲ་པོ་ཅིག་བྱས་བྱས་ཨ་ནི་མང་པོ་ཅིག་ལབ་ན་ནུབ་ཕྱོགས་པ་གི་ད་ཨ་རི་ད་དབྱིན་ཇི་བྷི་རི་ཊན་གི་ལྟ་བ་དེ་ཚོ་ད་དཔེ་ད་ཁ་གཏད་རེད་བསྡད་ཤག་ཟེར་དེ་འདྲ་ལབ་གི་འདུག་རྒྱ་ནག་གི་ག་རེ་བྱས་ནས་ད་འདས་སོང་འདྲ་གནད་འགག་ཅིག་ཆགས་འདུག་མ་གཞི་ཁོ་རང་ཚོ་དོན་ནས་ནུབ་ཕྱོགས་ཀྱི་ལྟ་བ་དེ་འགྲོ་གི་ཡོད་མ་རེད། ཁོ་དམར་ཤོག་གི་རྒྱལ་ཁབ་ཅིག་ཚང་མ་གི་རེད་ལབ་བསྡད་ཡོད་རེད་ལ། དམར་ཤོག་གི་ལྟ་བ་དེ་འཛིན་བསྡད་ཡོད་འདུག་ཨ་ནི་ད་ལྟ་གི་གནད་འགག་དེ་འདྲ་ཆགས་འདུག་ཡང་གནས་ཚུལ་དེ་མར་མངོན་གསལ་དོད་པོ་ཆགས་འདུག་འདིའི་ཐོག་ནས་ཡང་ག་རེ་མཚོན་གྱི་ཡོད་རེད། ང་ཚོ་ག་རེ་ཧ་གོ་ཐུབ་ཀྱི་ཡོད་རེད། དེ་གཙོ་བོ་ད་ལྟའི་དམག་དེ་ད་རྒྱབ་ལོགས་ནས་ལངས་མཁན་གཙོ་བོ་དེ་ཨི་རན་ཆགས་བསྡད་ཀྱི་ཡོད་པ་ད་དེ་ཅིག་གནས་ཚུལ་མང་པོ་ཅིག་ཡོད་རེད། གང་ན་ཤེས་ར་ཤི་ཡ་དང་ཨི་རན་ད་ཉེ་བའི་ཆར་ལ་ཡང་འབྲེལ་བ་ཡག་པོ་ཡོད་བསྡད་པ་ཅིག་དང་ནི་དེ་བྱས་ར་ཤི་ཡ་གིས་ཁ་སང་སྐྱོན་བརྗོད་བྱེད་སྟངས་དེ་ནས་ཅིག་ཨ་རི་གིས་འདྲ་མི་འདྲ་བྱས་ན་འགྲིག་གི་མ་རེད་ལབ་ཡ་འགྲོ་དེ་ད་དམག་དེ་མགྱོགས་པོ་མཚམས་བཞག་དགོས་རེད། འཛམ་གླིང་ལ་ཞི་བདེ་དགོས་རེད་ལབ་ཡ་འགྲོ། ད་རྒྱ་ནག་གིས་ད་ག་རང་རེད། མགྱོགས་པོ་ང་ཚོས་གྲོས་མོལ་བྱེད་དགོས་རེད་ཞེས་ནེ་གོ་ཤེ་ཤན་ལབ་ཡ་གྲོས་མོལ་བྱེད་དགོས་རེད། གྲོས་མོལ་བྱེད་དགོས་ལ། ད་དེ་ཁོ་རང་ཚོ་ཚང་མ་དེའི་གསུམ་ཀ་ལྟ་བ་གཅིག་པ་རུ་ཆགས་བསྡད་དུས་ད་དེ་གི་འདྲ་བོ་འདྲ་བོ་བཤད་དགོས་ཀྱི་ཡོད་རེད། ཨ་ནི་ཕར་ཕྱོགས་དེ་ཡ་དུས་སུ་ཨ་རི་དང་ད་ཡུ་རོབ་གཙོ་བོ་བྱས་ཡོང་དུས་དམངས་གཙོ་ལ་དགའ་མཁན་གྱི་རྒྱལ་ཁབ་ཕྱོགས་གཅིག་བྱས། ཚུར་ཕྱོགས་དེ་ལ་གཅིག་ད་ག་ལོར་དམངས་གཙོ་ཡིན་དུས་ངས་ཡིན་ན་ཡང་གཅིག་མི་གཅིག་དབང་འཛིན་གྱི་དམངས་གཙོ་ཟེར་རོ་དེ་འདྲའི་ཡོད་མཁན་དང་། ད་གང་ལྟར་ཡང་ཁོ་རང་ཚོ་ཕྱོགས་གཅིག་བྱས་དེ་གཅིག་ང་ཚོ་ལྟ་བ་ལངས་ཕྱོགས་གཉིས་འདུག་དབྱེ་བ་ཕྱེ་ནས་ནི་ག་ལོར་སྐད་ཆ་བཤད་སྟངས་ཡིན་ན་ཡང་གཅིག་སོ་སོ་གི་ཕྱོགས་དང་སོ་སོ་གི་མཉམ་དུ་ཡོད་མཁན་དེ་ཚོ་གི་མཐུན་པ་འདྲ་བོ་ཅིག་མ་ཤེས་པ་ཡིན་ན་འགྲིག་གི་ཡོད་ཀྱི་མ་རེད། ལགས་སོ། པད་མ་ཆོས་འབྱོར་ལགས། ད་གཟོད་ང་གཉིས་དེ་ཅིག་གླེང་མོལ་ཅིག་ཞུས་པ་ཡིན། གླེང་མོལ་དེ་ག་རེ་རེད་ཟེར་ན། ང་གཉིས་ད་གཟོད་དེ་ལ་ཡིན་པ་ས་ཁོངས་མང་པོ་ཅིག་གི་ཨི་ཟི་རེལ་དང་ཕ་ལི་སི་ཐན་བར་རུ་གི་རྙོག་དྲ་ཟེར་ལབ་གི་འདུག་ཁ་ཤས་ཀྱིས་ཨི་ཟི་རེལ་དང་ཧ་མ་སི་ཡ། ད་ཧ་མ་སི་ཡ་དེ་ཚོགས་པ་དེ་ལབ་དེ་གོ་ར། དེ་འདྲ་ཅིག་གི་ཁྱད་པར་ཅིག་འདུག་ཟེར་ང་གཉིས་ད་གཟོད་བཤད་དེ། ད་ང་ཚོ་བོད་པ་ཚོ་གི་དེའི་ལྟ་བ་དེ་ག་འདྲ་ཅིག་ཟིན་དགོས་ཀྱི་རེད། ཏག་ཏག་ག་འདྲ་ལབ་སྟངས་དེ་ཁྱེད་རང་བལྟས་པ་ཡིན་ན། ཁྱེད་རང་ལ་བལྟས་པ་ཡིན་ན། དེ་ཚིག་ཐ་སྙད་བཀོད་སྟངས་དེ་ག་འདྲ་ཟེར་བཀོད་ན་ཏག་ཏག་འགྲིག་གི་ཡོད་རེད། ཁྱེད་རང་གི་དགོངས་ཚུལ་ག་འདྲ་འདུག་ང་ཚོ་བོད་པ་ཚོ་གི་དེ་ཐོག་ལ་ག་འདྲ་ལྟ་དགོས་རེད། ཁ་སང་ང་ཚོ་གི་རེད། མི་སྒེར་ཐོག་ནས་སྐད་ཆ་བཤད་དུས་ད་སོ་སོ་གི་ད་ཅིག་ཁ་ལོ་ད་སློབ་སྦྱོང་གི་གནས་ཚད་ལ་འོ་ར་ད་ལྟའི་གནས་ཚད་འདི་གི་གནས་ཚད་ག་ཚོད་ཡིན་འདི་ལ་དཔག་པའི་ཚིག་བེད་སྤྱོད་གཏང་གི་རེད་པ། ཡིན་ནའི་ད་ཁྱེད་རང་ཚོ་ད་ལྟའི་བོད་པའི་གསར་ཁང་ཁག་གིས་ནི་དེ་བེད་སྤྱོད་བཏང་སྟངས་དེ་ད་ཡང་ང་རང་ཚོ་ལ་ཁེ་ཕན་གོ་བ་ནི་མང་རག་གི་ཡོད་ན་དེ་གི་བེད་སྤྱོད་བཏང་ན་འདྲ་བོ་ཅིག་འགྲོ་དགོས་ཡ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་འདུག་ག་ད་ང་རང་ཚོ་ ཁེ་ཕན་ལ་ལྟ་དགོས་རེད་གསུང་གི་ཡོད་པས། ལངས་ཕྱོགས་ག་རེ་ལགས། ད་འདི་བྱེད་དུས་ང་ཚོ་གི་ད་ལྟ་ཨ་རི་དང་ཅིག་ཁ་ལོ་ཨ་རི་རེད། ད་རྒྱ་གར་རེད། དེ་ཚོའི་གི་བཀོད་སྟངས་བཟོ་འདྲ་ད་ཡུ་རོབ་ཀྱི་གསར་ཁང་བཀོད་སྟངས་འདྲ་བོ་ཅིག་འགྲོ་དགོས། ད་ང་ཚོ་དེ་གང་ཡིན་ཟེར་ན་ང་ཚོ་སོ་སོ་ལངས་ཕྱོགས་ཀྱི་ད་ལྟ་རྒྱ་མི་དང་ཁོ་རང་ཚོ་ཕྱོགས་གཅིག་འགྲོ་གི་ཡོད་རེད། ང་ཚོ་ཕྱོགས་གཅིག་འགྲོ་དགོས་ཀྱི་རེད་བ། ཨ་ནི་ད་རྩ་བའི་གནས་ཚུལ་ཡང་ཁ་ཤས་ཀྱིས་བློ་ཟུར་དུ་གནས་པ་འདྲ་བོ་ཅིག་བྱས་པ་ཡིན་ན་ནི་ཅིག་པ་ལི་སི་ཐན་འདི་ན་རེད། ད་ག་འདི་གྷ་ཛ་འདི་ཁག་ཡོད་མ་རེད། སྔོན་མ་དང་པོ་ཇུ་ཝིཤ་གི་ཕ་གི་ཨི་ཟི་རལ་འདི་བྱས་ཡོང་དུས་ས་ཆ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ཨ་ནི་ཁོང་ཚོ་ཡར་རྒྱས་འགྲོ་ནུས་ཤུགས་ཆེ་རུ་ཆེ་རུ་འགྲོ་ཡོང་དུས་ཨ་ནི་ཕར་ཕར་འདི་རྒྱ་བཏང་བྱས་ཟ་གི་ཟ་གི་ཟ་གི་བྱས། ཨ་ནི་གཞན་པ་འདི་སྐྱོ་པོ་ཡིན་དུས་ཨ་ནི་ཕར་ཕར་འགྲོ་གི་འགྲོ་གི་བྱས་བྱས་ཨ་ནི་ཚུར་འཛིང་གི་འཛིང་གི་བྱས། ད་འདུག་ད་ང་ཚོ་བོད་པ་ཡིན་ན་ཅིག་ང་ཚོའི་རྒྱལ་ཁབ་དེ་ད་རྒྱ་མི་གི་ད་འཕྲོག་རེད་དེ། ཡིན་ན་ང་རང་ཚོ་གི་ད་སེམས་ནང་ནས་དམག་ཅིག་རྒྱབ་བསྡད་ཀྱི་ཡོད་རེད་བ། གང་ལྟར་ག་ཚོད་ཐུབ་ན་མ་ཐུབ་ན་ཅིག་ད་དེ་བཟོ་འདྲ་ཅིག་ཁོ་ཚོས་ཕ་གི་སོ་སོའི་ས་ཆ་རང་བསྡད་བྱས་དམག་རྒྱབ་ཀྱི་ཡོད་རེད། གཅིག་བྱས་ན་ཡང་ང་ཚོ་གི་བལྟས་ན་ཨོ་གྷ་ཛ་ལ་དེ་ཁག་མི་འདུག་མི་འདུག་ཁོ་ཚོའི་ས་ཆ་ཨི་ཟི་རལ་གྱིས་ལུང་པ་ཅིག་བཟོས་ཡིན་པ་འདྲ། ཁོ་རང་ཚོ་གི་རྩོད་ཀྱི་ཡོད་རེད། ང་ཚོ་དེ་གཅིག་པ་རེད་འདུག་བསམ་ཡ་འདུག་ད་ཕྱོགས་གཞན་པ་དེ་བལྟས་ན་ཨི་ཟི་རལ་གྱིས་སྔོན་མ་ང་ཚོ་བསྡད་ཡོད། ང་ཚོ་ནི་སྔོན་མ་བསྡད་ཐོབ་ཐང་ཡོད་ལ། ང་ཚོ་ད་དེ་ནི་ཕུད་བྱས་ཏེ་ང་ཚོ་བྲལ་བ་རེད་མ་གཏོགས་ད་ལྟ་ང་ཚོ་ཚུར་སླེབས་དུས་འདི་ས་འདི་བར་དུ་ང་ཚོ་ཡིན་ལབ་ཡ་བཟོ་འདྲ་འདུག་རྩོད་ཡོང་དུས་ད་གཉིས་ཀ་ཐོབ་ཐང་རྩོད་ཡོང་བྱས་ནི་འདུག་ཕར་ཟ་གི་ཡོད་རེད་བ། ཁྱེད་རང་ལ་དེ་གནད་འགག་ཆགས་ཀྱི་འདུག་བློ་ཟུར་དུ་གནས་ཡ་དེ་དཔེ་གལ་ཆེན་པོ་རེད། ག་རེ་ཡིན་ན་མིན་ན། རེད། ད་ང་ཚོ་ད་ལྟ་ཤེས་བསྡད་ཡ་གཅིག་ག་རེ་འདུག་ཟེར་ན། གྷ་ཛ་ནང་ནས་ད་ལྟ་ཨི་ཟི་རེལ་སྒང་ལ་རྒྱག་བསྡད་ཀྱི་དེ། ཚོགས་པ་དེ་དངོས་གནས་ཁོ་རང་ད་རྡོག་རྡོག་ཆེ་ཡ་དེ་ཧ་མ་སི་ཡ་དེ་རེད་འདུག་གོ་མ་གཏོགས། ཤོག་གི་ལུང་པ་གི་ཨི་ཟི་རེལ་གི་ཕ་ལི་སི་ཐན་ཁོ་རང་ཚོ་གི་ཡང་ཝེ་སི་ཊི་བེང་ཟེར་ཡ་དེ་འདུག་བ། དེ་རེད་མི་འདུག་བ། དེ་འབྲེལ་བ་མི་འདུག་བ། ཚོགས་པ་ཧ་མ་སི་གཅིག་པོ་རེད་འདུག་བ། ཡིན་ཡ་རེད་བ། ལ་རེད། ཡང་དེ་བྱས་པ་རེད་བ། སྔོན་མ་ཁོ་ཚོ་ད་ཕ་གི་འོས་བསྡུ་བྱས་བྱས་2006་དེ་བ་བྱས་འོས་བསྡུ་བྱས་བྱས་དེའི་སྐབས་སུ་ད་ལྟའི་གྷ་ཛ་ལབ་ཡ་དེ་ལ་ད་དང་པོ་ད་ལྟའི་ཧ་མ་སི་གི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པའི་མི་ཞིག་དེ་ཚོ་ཕ་གི་ལ་སྲིད་གཞུང་གི་འོས་ཐོབ་འདུག་བ། དབང་ཆ་ཐོབ། དེ་ནས་དབང་ཆ་བྱས་རེད་བ། ད་དེ་ནས་འགོ་ཚུགས། ཁོ་རང་ཚོ་གི་ཁོ་རང་ཚོ་གི་གཞུང་དབང་བསྒྱུར་བྱས་བྱས་དེ་ནས་ཁོ་རང་ཚོ་གི་ད་ལྟའི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་དེ་དམག་མི་འདྲ་བོ་ཡིན་གྱི་ངོ་བོ་ལ་ཕར་བསྒྱུར། འདི་འདྲ་བྱས་ནས་ད་2006་ནས་ཀྱི་ད་ལྟ་བར་དུ་ཁོ་ཚོས་འོས་བླུགས་ཡོད་མ་རེད། ད་ཁོ་རང་ཚོ་གི་མཚམས་མཚམས་ནས་སོ་སོ་མར་དྲག་གི་རེད་བསམ་ནས་གཅིག་བཤད། ཕར་ཕྱོགས་དེ་གི་ཡང་ཁོ་ཚོའི་ནུས་པ་ད་དུང་ཡར་ཆེ་རུ་འགྲོ་གི་རེད་བསམ་ནས་བླུགས་མ་ཐུབ། ད་འདུག་བྱས་བྱས་ད་ལྟ་ཁོ་ཚོ་ད་ཁ་ལོ་སྔོན་མ་ཐོབ་བཞག་རྒྱུ་དེ་གི་མར་ཤུལ་ནས་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་ད་ཁོ་ཚོ་འཇིགས་སྐུལ་རིང་ལུགས་པ་རེད་ལབ་ན་ནི་ཁོ་ཚོ་ཆབ་སྲིད་ཚོགས་པ་གི་གཞུང་ཅིག་ཡིན་པའི་བཟོ་འདྲ་བོ་ཅིག་ཡང་ཆབ་སྲིད་ཚོགས་པ་གི་གཞུང་ཅིག་རེད་ལབ་ན་ནི་རྒྱུད་པ་ཁྱོན་ནས་འགྲོ་མཁན་མེད་དེ་ངས་ཁོ་རང་ཚོ་གི་ག་རེ་བྱས་ནས་འགྲིག་དེ་ངས་རོ་དེ་འདྲའི་གི་ལས་ཀ་བྱས་བསྡད་ཡ་མ་གཏོགས་ཅིག་རྒྱལ་ཁབ་ཁོ་རང་གི་ཡ་ཅིག་ཁ་ལོ་དེ་ཡར་རྒྱས་བཏང་ཡ་མེད་པ་བྱས། ད་འདི་གྷ་ཛ་སི་ཊི་རིབ་ནང་ལོགས་ནས་ལས་ཀ་མེད་མཁན་ཁོ་རང་80%ལྷག་ལ་ལས་ཀ་ཡོད་མ་རེད་འདུག་བ། ཨན་ཨེམ་པ་ལོའི་མེན་ཊི་རེད། དཔེ་སྐྱོ་པོ་རེད། དེ་འདྲའི་དཔེ་སྐྱོ་པོ་བྱས་བྱས་ད་གང་ལྟར། འཛིང་ཡག་གི་སྐད་ཆ་རང་མ་གཏོགས་ཁྱོན་ནས་རྒྱལ་ཁབ་དང་ནི་ངོ་བོ་དེ་ཡང་ཡར་རྒྱས་བཏང་ཡག་གི་དམིགས་ཡུལ་མེད་བསྡད་པ་རེད། ཁོ་ཚོས་ཀྱི་ད་ལྟ་ལྟ་སྟངས་ཁ་ཤས་ཀྱིས་བཤད་ཟིན་ན་ཁོ་ཚོས་ཀྱི་དམིགས་ཡུལ་དེ་ཨི་ཟི་རལ་གཏོར་ཡ་དང་ཇུའུ་བཤད་ཡ་མ་གཏོགས་དམིགས་ཡུལ་སྐོར་ཡོད་མ་རེད་དེ་འདྲ་བཤད་ཀྱི་འདུག་བ། རེད་རེད་རེད། ཁོ་རང་ཚོ་དེ་དངོས་གནས་བྱས་ན་ཨི་ཟི་རལ་དང་། བོད་པའི་གི་ད་ལྟའི། ལགས་དོ། ལགས་དོ། ཨོ་གསུངས་གསུངས་གསུངས། ལགས་སོ། ལགས་སོ། ཁོ་རང་དངོས་གནས་བྱས་ན་ཨི་ཟི་རལ་གྱི་རྒྱལ་ཁབ་དང་ཅིག་གྲོས་མོལ་གྱི་བྱེད་ཡ་ང་ཚོ་སྐད་ཆ་བཤད་དགོས་རེད་མི་རེད་གི་ལབ་དུས་ང་ཚོ་རྩ་བ་ཉིད་ནས་ཨི་ཟི་རལ་དང་བཤད་ཡ་མེད། ཨི་ཟི་རལ་གཏོར་ཡ་རང་གི་དམིགས་ཡུལ་ཡིན་ཟེར་གསལ་པོ་གསལ་རྐྱང་ལབ་ཡོད་རེད་ལབ་འདུག་ཁོ་རང་ཚོས་ར། དེ་བཞིན་གྷ་ཟ་གི་སྔོན་གྱི་གཞུང་དང་མ་འདྲ་ཡ་ཅིག་ལྟ་བ་མཁྲེགས་པོ་བཟུང་མཁན་དེ་འདྲ་ཅིག་ཡིན་ས་རེད་བ། རེད་བ། དེ་བྱེད་དུས་ཁོ་རང་ཚོ་རྩ་བའི་ད་ལྟའི་ཕ་གི་West Bank གི་ཇེ་རུ་སི་ལེམ་གྱི་དེ་ཅིག་མི་ད་ཁ་ལོ་དེ་ཅིག་ཡག་ག་ཡོད་དེ་གི་འགྲོ་ཆ་ཕ་གི་དེ་ད་ལྟ་གྷ་ཟ་གི་མི་དེ་ཚོ་དཔེ་སྡུག་ཅག་བྱས་ད་ཅིག་བྱས་ན་ནི་དེ་འཇིགས་སྐུལ་རིང་ལུགས་པ་ཅན་འཇིགས་སྐུལ་རིང་ལུགས་པའི་རྒྱབ་ལོགས་ལ་ཡང་མི་གཞན་པ་བསྡད་བྱས་ད་དེ་ཁོ་རང་ཚོའི་ནུས་ཤུགས་དེ་ནས་ཡོད་ཀྱི་རེད་བ། ད་གང་ལྟར་འདུག་བྱས་ནས། ཁ་གཏད་བཅག་མ་ཐུབ་ཅེས་ཁ་གཏད་བཅག་ངོ་ཁ་སང་ལོ་ཤས་སྔོན་ལ་ད་ལྟ་ཕ་གི་ལ་ཡོད་དུས་ཡང་ཁ་ཆེ་གི་ལྷ་ཁང་བཅས་ནས་ད་ལྟའི་ཨི་ཟི་རེལ་གྱི་དབང་སྒྱུར་བྱས་བྱས་ད་འདི་ལ་ཆོས་བྱེད་ག་མ་གཏོགས་ཡོང་མ་བཅུག་འགྲོ། ད་དེ་འདྲ་སོང་དེ་གི་རྙོག་དྲ་དེ་ནི་ལངས་ནས་ནི་ཁོ་ཚོ་ད་ལྟ་དེ་ཤུགས་ཆེན་པོ་ཆགས་འགྲོ། ད་ང་ཚོའི་ད་ལྟའི་བོད་པའི་ད་ལྟའི་ཁ་ལོ་ད་ལྟ་ཁང་གི་ན་རེད། ཨ་ནི་ང་བོད་པ་ཚོ་ཅིག་སྤྱི་ཚོགས་དྲ་རྒྱ་ནང་དོན་བྱས་སེམས་རྒྱག་མཁན་དེ་འདྲ་ཡོད་ན། ང་ཚོས་ཀྱི་ད་ཅིག་ཁ་ལོ་ཆོས་ལུགས་ཀྱི་མིང་རེད། ད་ནང་བཞིན་ཅིག་དེ་གཟབ་གཟབ་བྱས་གལ་ཆེན་པོ་རེད། ང་ཚོ་ལ་ཡིན་ན་ད་ལྟ་ཕྱོགས་ག་རེ་ཡིན་ན་རྒྱབ་སྐྱོར་དགོས་ཀྱི་ཡོད་རེད་བ། ང་ཚོ་མ་གཏོགས་ང་ཚོ་ལ་ཅིག་གང་གི་ད་བཟོ་ཡ་ཡོད་མ་རེད་ད་རེད་བ། དེ་ནང་བཞིན་ང་ཚོས་ཀྱི་མཆན་འདྲ་བོ་དེ་འདྲ་བྲིས་ཀྱི་ཡོད་ན་རེད། ག་རེ་ཡིན་ན་ད་གཟབ་གཟབ་བྱས་དེ་ཡག་གལ་ཆེན་པོ་རེད། ད་ལྟའི་ཁ་སང་ནིའུ་ཡོག་ལ་རེད། ད་ནང་བཞིན་ཨ་རི་ལ་རེད། ཁེ་ན་ཌ་རེད། ག་བ་ཡིན་ན་ད་ལྟ་པེ་ལི་སི་ཐན་རྒྱབ་སྐྱོར་ཡིན་ལབ་ནས་ལས་འགུལ་སྤེལ་མཁན་དང་ཡང་ཨི་ཟི་རེལ་ལ་རྒྱབ་སྐྱོར་བྱེད་མཁན་ལ་ལས་འགུལ་སྤེལ་གྱི་འདུག་ཡང་དེ་འདྲའི་པར་ང་ཚོ་བོད་པ་དེ་ནི་ཚོགས་པ་ནོར་བུ་ཕྱིན་བྱས་ཨ་ནི་ཅིག་རྒྱ་གར་ཕྱིན་ནས་འགྲོ་ཡ་རེད། ད་དེ་འདྲ་བྱས་ན་ཕྱོགས་ག་བ་ལ་འགྲོ་བ་ཡིན་ན་ཡང་ཏོག་ཙམ་ཅིག་ཉེན་ཁ་ཚ་པོ་བཟོ་གི་རེད། རྩ་བའི་ང་ཚོ་ལ་ཡིན་ན་ཨི་ཟི་རེལ་གྱི་བོད་གཞུང་དང་འབྲེལ་བ་ཆེན་པོ་ཡོད། སྔོན་མ་ཡིན་ན་ང་ཚོའི་བོད་པའི་གཞོན་སྐྱེས་དེ་འདྲ་ཕ་གི་ལ་ཞིང་ཁ་འཐབ་ག་འགྲོ་བྱས་ཏེ་ལས་ཀ་ཡང་སྤྲད་ཀྱི་ཡོད་རེད། དེ་ཡིན་ནའི་ད་ཁ་ཆེ་མང་པོ་ཅིག་བྱས་ཡོང་དུས་ད་ལྟའི་ད་ཁ་ཆེ་ལུང་པ་མང་པོ་ཅིག་ངོ་རྒོལ་རྒྱབ་དུས་ད་ཡང་ང་ཚོས་ད་ལྟའི་ད་ཕྱི་ནང་ལ་བསྡད་བྱས་ད་ཁ་ལོ་གསོལ་བ་སྨོན་ལམ་རྒྱབ་བསྡད་རེད་ད། རེད། གྷ་ཟ་ས་ཆ་དེ་པད་མ་ཆོས་འབྱོར་ལགས་ད་ལྟ་ཁྱེད་རང་གིས་གསུངས་སོང་དེ་དཔེ་དེ་ཡ་མཚན་ཅིག་འདུག་གང་ཡིན་ཟེར་ན། ད་ཁོ་རྒྱལ་ཁབ་མང་པོ་ཅིག་གི་ངའི་ཟིན་ཁོ་ཟིན་ཨི་ཇེབ་ཊི་ཟིན་རྒྱ་གར་གི་མ་རེད་འདི་དབྱིན་ཇི་གི་ཟིན་ཨི་ཇེབ་ཊི་ཟིན་དེ་གཞུག་གུ་ཨི་ཟི་རེལ་གི་དེ་ལ་དམག་རྒྱག་ནི་དམག་ཡང་གཞུག་གུ་ཚུར་འཐེན་བྱས་ཁོ་རང་ཅིག་བསྡད་བཅུག་ཡ་ཡིན་ནའི་མང་པོ་ཅིག་དཔེ་ཆ་བཞག་ན་ཆུ་དེ་ཀོ་མུ་ནི་ཀེ་ཤན་ཟེར་གི་འདུག་ད་ཕར་ཚུར་གནས་ཚུལ་མཁོ་སྤྲོད་གི་དེ་འདྲ་གི་ད་ཅིག་ཆུ་ལས་གི་དེ་འདྲ་གི་ཤོག་གི་ལས་ཀ་ཚང་མ་ཅིག་ཨི་ཟི་རེལ་གི་སྟངས་འཛིན་བྱས་བསྡད་སོང་འདྲ། ད་ད་ལྟ་དམག་རྒྱག་བྱས་ད་མི་དེ་ཚོ་ཕལ་ཆེར་གོ་ཡ་ལ་2700ནང་བསད་ཡོད་རེད་ལབ་གི་འདུག་བ། ད་ཁ་སང་དེ་གྷ་ཟ་གི་ཚུར་ཨི་ཟི་རེལ་རྒྱག་དུས་ཨི་ཟི་རེལ་གི་ཕར་ལ་ད་མེ་སྒྱོགས་རེད་བ། རྒྱག་ནས་མི་ཕལ་ཆེར་2700ལྷག་མེད་དེ་འདྲ་ཅིག་གྲོངས་ཡོད་རེད་ལབ་འདུག་ད་ཁོ་རང་ཚོ་ལ་ཆུ་མེད། ད་ནི་ད་སྨན་གྱི་མཐུན་རྐྱེན་མེད། དེ་ཚོ་ཚང་མ་ད་མཚམས་ཆད་འདུག་ཨ་ནི་དེ་ཚོ་ཚང་མ་ཅིག་ས་ཆ་རྒྱལ་ཁབ་གཞན་དག་ཅིག་ཨི་ཟི་རེལ་གི་དེ་ནི་ཅིག་ཡང་སྟངས་འཛིན་བྱས་བསྡད་སོང་འདྲ། ལམ་སང་བཅད་ཆོག་ཆོག་སོང་འདྲ། ཡང་ཕྱོགས་གཅིག་ནས་ཨེ་ཇེབ་ཊི་གི་འབྲེལ་བ་ཡོད་བསྡད་སོང་འདྲ། ཅིག་ཁྱད་མཚར་ཅིག་མཐོང་གི་འདུག་ཁྱེད་རང་གིས་དེ་ག་འདྲ་འདྲ་གཟིགས་ཀྱི་འདུག་ད་རྩ་བའི་དེ་འདྲ་རེད་བ། ད་ལྟའི་གྷ་ཟ་དེ་རྒྱ་མཚོའི་འགྲམ་ལ་བྱས། ད་རྒྱ་མཚོའི་ཆུ་ནི་ཡར་གཏོང་ཡ་ཡོད་མ་རེད་བ། ཨ་ནི་ང་ཚོ་ད་རྒྱལ་ཁབ་ཀྱི་རྒྱུག་ཆུ་ལྟ་བུ་ཡིན་ན་མང་ཆེ་འདུག་ཟེར། ས་མཐོ་ས་ནས་མར་དམའ་ས་ལ་རྒྱུག་ཡོང་དུས་ཁོང་ཚོ་རང་ནས་རྒྱུག་དགོས་དེ་འདྲས་ཁེལ་བསྡད་ཡོད་ཟེར་གྱི་རེད། ཡང་ཅིག་ད་ལྟའི་ཕ་གི་མང་ཆེ་བ་དེ་བྱེ་ཐང་དང་ད་ས་ཆ་དེ་འདྲས་ཡིན་དུས་ཡང་ཅིག་ཁ་ལོ། ད་ཨི་ཟི་རལ་གྱིས་གྷ་ཟ་ལ་ཆུ་རིན་མེད་ལ་སྟེར་གྱི་ཡོད་ཀྱི་མ་རེད། ཆུ་གློག་ག་རེ་ཡིན་ན་རེད་བ། ད་ག་རེ་ཡིན་ན་ད་ནང་བཞིན་གྷ་ཟ་ཁོ་རང་ལ་ཕ་གིའི་གྲུ་གཟིངས་འབབ་ཚུགས་དེ་འདྲ་མེད་པ། ད་ཅ་ལག་ག་རེ་ཡོང་གི་ཡོད་ན་ཨི་ཟི་རལ་གྱིས་ཕ་གི་ཝེསྟ་བེང་བརྒྱུད་ནས་ཚུར་ཡོང་གི་ཡོད་ན་རེད། ད་ནང་བཞིན་ད་ཝེསྟ་བེང་བརྒྱུད་ནས་ཚུར་ནི་འདུག་སེ་ཨི་ཟི་རལ་བསྐོར་ནས་ནི་ཕར་གྷ་ཟ་ལ་སྐྱེལ་གྱི་ཡོད་ན་ད་ཁོ་རང་གཉིས་ལུང་པ་གཅིག་འདྲ་བོ་ཅིག་ངོ་བོ་འཛིན་གྱི་ཡོད་རེད་བ། རེད་ད་དེ་འདྲ་ཞིག་འདི་པར་དེ་ལ་ཨི་ཟི་རལ་གྱིས་བཀག་བཞག་ན་བཀག་བཞག་པ་རེད། དེ་བཀག་བཞག་ན་བཀག་བཞག་པ་རེད་བ། ད་དེ་འདྲ་བྱས་ནས་བཀག་པ་མིན་འདུག་ད་ད་ལྟའི་རོགས་སྐྱོབ་དང་མང་པོ་ཅིག་ཆུ་ནས་འགྲོ་ཐུབ་ཀྱི་མི་འདུག་ད་འདི་རྗེས་ནས་ད་ལྟའི་རོགས་སྐྱོབ་འགྲོ་ཡ་མང་པོ་ཅིག་ཨི་ཇིབ་བརྒྱུད་ནས་ཡར་ཡོང་ཡ་གི་འདི་འབད་བརྩོན་བྱེད་ཀྱི་འདུག་བ། རེད་རེད། ད་ད་ལྟ་གནས་སྟངས་དེ། ད་རང་ཞོགས་ཀས་བྱས་ཡ་རེད་ན། ཨི་ཟི་རལ་གྱི་ཆུ་དང་དེ་ཚོ་མ་གི་གྷ་ཟ་གི་མི་མང་བསྡད་ས་ལའང་ཆུ་སླེབས་དང་དེ་འདྲ་གི་གནས་ཚུལ་ཅིག་ཤེས་ཀྱི་འདུག་ཨ་ལས་ལགས་སོ་ལགས་སོ། ད་ད་ལྟ་ས་གནས་དེ་ལ་ཡ་ཁོ་མེ་སྒྱོགས་ནམ་མཁའ་ནས་ཚུར་རྒྱག་འོང་དུས་ཙང་ཨི་ཟི་རལ་གྱིས་ད་ཅིག་དགྲ་ཤ་ལེན་བྱས་ཕར་རྒྱག་འོང་དུས་ཙང་མི་མང་ལ་དཀའ་ངལ་ཞེ་དྲག་འཕྲད་ནས་མི་ཆོས་རིང་ལུགས་ཀྱི་ཨ་ནི་ ཁོ་རང་ཚོ་ཚིག་བེད་སྤྱོད་ཅིག་བཏང་གི་འདུག་དབྱིན་ཇི་ཐོག་ལ་humanitarian crisis ཟེར། ད་མི་ཆོས་རིང་ལུགས་ཐོག་ནས་ད་དཀའ་ངལ་ཞེ་དྲག་འཕྲད་དེ། སྨན་དང་ཁ་ལག་མེད་ཚང་མ་ཆད་དེ་དེ་འདྲ་གི་གནས་སྟངས་ཅིག་རེད་གསུང་གི་འདུག་ད་དེ་འདྲ་བྱེད་དུས་ཨ་ནི་དེ་སྒང་ལ་ཁྱེད་རང་གི་ཚིག་མདོར་བསྡུས་ཟེར་ཁྱེད་རང་གི་བློ་དེ་མཐོང་དེ་འདི་ཚོ་ཅིག་གསུངས་ནས་ཨ་ནི་དེ་རིང་ང་ཚོ་ལེ་ཚན་དེ་དེ་ཚང་ཁྱེད་རང་ལ་བཀའ་འདྲི་ཞུ་ཡ་དེ་མཇུག་སྒྲིལ་གི་ཡིན། ལགས་སེ། ད་ད་ལྟའི་ཁ་སང་ཧ་མ་སི་གིས་ཨི་ཟི་རལ་སྒང་ལ་ད་རྒྱག་དུས་སྐབས་སུ་མེ་སྒྱོགས་ལབ་དགོས་རེད། མེ་ཤུགས་འཕུར་མདའ་དེ་སྡེབ་གཅིག་ཡ་5000་ནས་7000་བར་བརྒྱབ་རེད་བཤད་ཀྱི་ཡོད། ད་ད་ལྟ་འདི་སྐབས་སུ་ཨི་ཟི་རལ་གྱི་ལྕགས་ཀྱི་སྤོ་ལོ་གིས་ད་གང་ལྟར་བར་སྣང་ཁམས་ནས་གཏོར་ག་ལ་གང་འཚམ་ཅིག་གཏོར་ཐུབ་རེད། མ་གཏོགས་དེ་གཏོར་ཐུབ་མེད་ན་ད་རྒྱལ་ཁབ་བར་མེད་པ་བཟོས་རེད། ད་ད་ལྟ་ཕར་རྒྱག་དུས་སྐབས་སུ། ག་པར་ལ་བཞུགས་ཀྱི་ཡོད་ན་ང་ཁང་པ་འདི་སྒང་ལ་བཞུགས་ཀྱི་ཡོད། ཁྱེད་རང་ཚོ་མར་ཐོན་ལབ་ནས་བརྡ་ལན་སྤྲད་ཀྱི་ཡོད་རེད། ད་ག་ནང་བཞིན་ད་ཁ་སང་འདུག་ཨི་ཟི་རལ་གྱི་ཕ་གི་ལ་ཡི་གེ་བཀྲམ་བྱས་ཆུ་ཚོད་24་ནང་ལ་མར་ཐོན་ལབ་ནས་ད་མི་མང་པོ་ཅིག་ཆུ་ཚོད་24་ནང་སྡེབ་གཅིག་ལ་མི་ས་ཡ་གཉིས་གསུམ་གྱི་སྐད་ཆ་བཤད་ཀྱི་འདུག་ཕ་གི་ལུང་པ་དེ་ད་འདི་ནང་ལ་ས་ཡ་གཅིག་ལྷག་བྲོས་དགོས་ཀྱི་རེད། དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་པ་དང་། ད་ག་ནང་བཞིན་ད་ཕ་གི་ལ་ཆུ་རེད་སྣུམ་དང་དེ་འདྲ་མེད་དུས་ཡང་དཀའ་ངལ་ཞེ་པོ་ཅིག་ཆགས་ཏེ་ད་གང་ལྟར་མི་ལ་ཆུ་ནི་ཁ་ལོ་ད་ང་ཚོ་ཡིན་ན། ཐབས་ལམ་ལོ་ཆུ་ནི་མེད་པ་བྱས་བྱས་རེད་པ། ང་ཚོ་ད་ཅིག་འུ་ཐུག་ཐབས་ཟད་ད་ཟེར་ནི་ཁ་ལག་མ་རག་ན་ཆུ་ཅིག་བཏུང་བ་ཡིན་ན་གཟུགས་པོ་ལ་ཕན་གྱི་རེད། འུ་ཐུག་ཐབས་ཟད་ཞེ་པོ་ཅིག་ཁེལ་ཡོད་དུས་ད་འདི་དབྱིན་ཇི་ཐོག་ནས་genocide ལབ་རེད། Humanitarian crisis ལབ་རེད། ད་འདི་འཛམ་བུ་གླིང་གི་སྐྱོན་བརྗོད་མང་པོ་བྱེད་ཡོད། མཉམ་འབྲེལ་རྒྱལ་ཚོགས་དང་ཚང་མས་ཀྱི། དེ་ནས་ད་ཡང་ཁ་ཕྱི་ཕྱོགས་དེ་ལ་ཡང་ཨི་ཟི་རལ་ཁག་མེད་པ་ཆགས་རེད། ཨི་ཟི་རལ་གྱི་གནོན་ཤུགས་ཅིག་སྤྲད་བྱས་ང་ཚོའི་མི་གློད་པ་ཡིན་ན་འདི་ཚོ་ཕར་གློད་དགོས་ལབ་ཡ་གི་དེ་འདྲ་གི་གོ་དོན་ཅིག་སྟོན་གྱི་ཡོད་རེད། ད་མི་150་གཉིས་ཀྱི་120་ལྷག་ལ་ མི་གཏའ་མ་བཞག་ཡོད་ར་ཁོང་ཚོ་གིས། ཚུར་གློད་པ་ང་ཚོ་གིས་ནི་ང་ཚོས་ཁྱེད་ཚོ་ཁ་ཆུ་དང་འདི་ཚོ་གློད་དགོས་ལབ་འོ། ད་ཁོང་ཚོ་མི་རག་ཡ་གི་ཆེད་དུ་ཐབས་ཤེས་ཅིག་རེད་བ། རེད་རེད་རེད་རེད། པད་མ་ཆོས་སྐྱིད་ལགས་ད་ལྟ་ཁྱེད་རང་ཕ་གི་ལ་དམག་གི་དཀའ་ངལ་དེ་མི་མང་དཀྱུས་མ་ཕྲུ་གུ་དང་ཕ་མ་རྒན་གོག་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་བློ་ཕམ་ཡ་འདྲ་བོ་ཅིག་རེད། མི་ད་ཧ་མ་སི་མེད་པ་བཟོ་གི་ཡིན་ལབ་ཀྱི་ཡོད་རེད། དེ་བཟོས་པ་ཡིན་ན་ང་ཚོ་ལ་འགྱོད་པ་སྐྱེ་ཡོད་མ་རེད། ཡག་པོ་རེད། འཛམ་གླིང་ཞི་བདེ་ལྷིང་འཇགས་ཡོང་ན་ཡག་ཤོས་རེད་བ། ད་ཡིན་ན་ད་ཁག་པོ་ཞེ་དྲག་ཆགས་བསྡད་པ་རེད། མི་མང་དཀྱུས་མ་དེ་ཞེ་པོ་ཅིག་ཉན་གྱི་ཡོད་རེད། ལགས་སོ། པད་མ་ཆོས་སྐྱིད་ལགས་བཤད་དེ་འདི་གང་ཁ་གསལ་ཅིག་ཞུ་ཡ། ད་ལྟ་ང་གཉིས་མི་གི་གཏའ་མ་སྐོར་བཤད་དེ་དེ་ད་ལྟ་ཁ་སང་ད་གྷ་ཟ་ནས་ཡ་ཨི་ཟི་རལ་ནང་སླེབས་འདུག་ཚ། ཨི་ཟི་རལ་ནས་མི་མང་པོ་ཅིག་བསད། ཨ་ནི་མི་མང་པོ་ཅིག་ད་ལྟ་100་ལྷག་ཙམ་ཅིག་དེ་ད་ནི་ས་ཕ་ད་ལྟ་གྷ་ཟ་ལ་ཁྲིད་ཕ་ག་རེ་ཟེར་དགོས་རེད། ད་ཕ་མི་དེ་ཚོ་ལག་ནང་ལ་གསོན་པོ་དང་ལྷག་བསྡད་མཁན་དེ་ཚོ་བསད་མེད་མཁན་བསད་མེད་པ་དེ་ཚོ་ཕར་ཟིན་ནས་ད་དེ་ཚོ་མི་གཏའ་མ་ཧོ་སི་ཊེ་ཇི་ཟེར་གི་འདུག་མི་གཏའ་མ་བཞག་བྱས་ཨ་ནི་ཅིག་ཨི་ཟི་རལ་ལ་ཡ་ད་སྐད་ཆ་བཤད་དགོས་ཡིན་ན་ག་རེ་བྱེད་དགོས་ཡིན་ན་གོ་དེ་ཅིག་བཤད་ཡ་གི་དེ་ཁོ་ཚོ་ཅིག་ཚོང་ཟེར་ན་ཚོང་མ་རྩ་ཅིག་དགོས་རེད་བ། དེ་སོང་འདྲ་ཅིག་ལག་ནང་ལ་ཟིན་བྱས་ད་དཀའ་ངལ་ད་ལྟ་འཕྲད་བསྡད་ཡ་གནས་སྟངས་དེ་དེ་འདྲ་སོང་བསྡད་ཡོད་ར། ལགས་རེད་རེད། ལགས་སོ་ལགས་སོ། པད་མ་ཆོས་སྐྱིད་ལགས་བཀའ་དྲིན་ཆེ། དེ་ནི་ང་ཚོ་སྐུ་མགྲོན་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་གདན་འདྲེན་ཞུ། དེ་ནི་ད་ཧ་མ་སི་ཡ་དེ་སྤྱི་ཚོགས་རོགས་གོ་དེ་འདྲ་གཞུང་འཛིན་པ་ཅིག་ས་ཆ་དེ་གྷ་ཟ་ཟེར་ཡ་ས་ཆ་དེ་ལ་དེ་ནི་ཡོང་པ་སོང་འདྲ་དེ་དེ་གི་ད་ཅིག་ག་རེ་ཟེར་དགོས་རེད། གཞུང་འཛིན་པ་དེ་གི་གཞུང་འཛིན་མཁན་དེ་ཧ་མ་སི་ཡ་དེ་གསར་འགྱུར་དེ་ཚོ་ནང་ད་དེ་ཚོ་ཧ་གོ་བསྡད་ཀྱི་འདུག་སྤྱིར་བཏང་ཧ་མ་སི་ཡ་དེ་གི་དེ་གྷ་ཟ་ཟེར་ཡ་ས་ཆ་དེ་ཚང་མ་ཁོ་རང་གི་གཞུང་འཛིན་དེ་ཡ་ཁོ་རང་གི་སྟངས་འཛིན་འོག་ལ་ཡོད་དེ་ཡ་སོང་འདྲ་ཆགས། ཡིན་ནའི་ཁོ་རང་ཡང་ཅིག་ཕ་ལི་སི་ཐན་གི་ཆ་ཤས་ཡིན་པ་སོང་འདྲ། ཕ་ལི་སི་ཐན་དེ་ཡང་ཁོ་རང་གི་རྒྱལ་ཁབ་དེ་ཡང་Western Bank ཟེར་ཨི་ཟི་རལ་གི་བྱང་ཕྱོགས་ལ་ཡོད་དེ་ཡ་སོང་འདྲ། དེ་སྐོར་ལ་ཡ་བསྟན་འཛིན་བརྩོན་འགྲུས་ལགས་ཁྱེད་རང་གི་གསལ་པོ་བྱས་ནས་ཅིག་གསུང་རོགས་བྱེད། ད་དེ་མགོ་རྙོག་བེད་གི་འདུག་ལགས། ད་ལྟ་ང་ཚོ་ད་འཛམ་གླིང་ནང་ལ་ད་དྲག་པོའི་དམག་གི་ཐོག་ནས་རྙོག་གླེང་གསར་པ་ཡོང་ཡ་འདི་ད་ཨི་ཟི་རེལ་དང་པ་ལེ་སི་ཐན་བར་ལ་ད་རྩོད་རྙོག་ཆེན་པོ་བྱུང་ཡ་འདི་རེད། ད་ཨི་ཟི་རེལ་དང་པ་ལེ་སི་ཐན་གྱི་རྩོད་རྙོག་འདི་ད་གནས་ཚུལ་གསར་པ་མ་རེད། ད་ལོ་སྟོང་ཕྲག་མང་པོ་འགྲོ་གི་ཡོད་རེད། ད་ཁོང་ཚོའི་ད་ལྟ་ལོ་རྒྱུས་བརྩིས་པ་ཡིན་ན་ལོ་5000་ཙམ་ཅིག་གི་ལོ་རྒྱུས་བཤད་ཀྱི་འདུག་བ། ལོ་5000་ནང་ལ་ཡ་ཨ་ནི་གནས་སྟངས་མང་པོ་འགྱུར་བ་ཐེབས་ཡོད་རེད། ས་བཀྲ་འགྱུར་བ་ཐེབས་ཡོད་རེད། ལུང་པའི་མིང་འགྱུར་བ་ཐེབས་ཡོད་རེད། དེ་ཡིན་པས་ནི་ལོ་5000་གང་ཚང་མ་བཤད་པས་ནི་ད་ལྟའི་ཉེ་དུས་ཀྱི་གནས་སྟངས་བཤད་པ་ཡིན་ན་ད་ད་ལྟ་དཀའ་ངལ་འཕྲད་ཡ་འདི་ཨི་ཟི་རེལ་དང་པ་ལེ་སི་ཐན་གྱི་རེད། ད་ཨི་ཟི་རེལ་དང་པ་ལེ་སི་ཐན་གྱི་གནད་དོན་ང་ཚོ་ད་ལྟ་སྐད་བཤད་པ་ཡིན་ན་ད་ད་ལྟ་ཉེ་ཆར་ཨི་ཟི་རེལ་སྒང་ལ་དྲག་པོའི་དམག་གི་ཨ་ནི་ག་ལབ་དགོས་རེད། མདུན་མཆོང་རྒྱག་མཁན་དང་ཨ་ནི་ད་རྒྱལ་སྤྱིའི་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་ཨ་ནི་དྲག་པོའི་དམག་གི་འཇིགས་སྐུལ་རིང་ལུགས་པ་ལབ་ཀྱི་འདུག་ག་ཧ་མ་སི་ལ། ཊེ་རོ་རི་སི་ལབ་ཡ། འདི་ཧ་མ་ ད་དེ་ཧ་མ་སི་རེད། ད་ཧ་མ་སི་དེ་ཕ་ལེ་སི་ཐན་ནང་གི་ཆབ་སྲིད་ཚོགས་པ་གཅིག་རེད། ཆབ་སྲིད་ཚོགས་པ་སྤྱི་བཏང་ཕ་ལེ་སི་ཐན་ནང་ལ་ཆབ་སྲིད་ཚོགས་པ་ད་རེས་མོས་བྱས་ནས་ཧྥ་ཊ་ལབ་ཡ་ཆབ་སྲིད་ཚོགས་པ་གཅིག་དང་། ཨ་ནི་ཧ་མ་སི་ལབ་ཡ་ཆབ་སྲིད་ཚོགས་པ་གཉིས་ཡོད་རེད། ཧྥ་ཊ་དང་ཧ་མ་སི་བར་གྱི་ལས་ཀ་བྱེད་སྟངས་མ་འདྲ་ཡོད། ཨ་ནི་ཧྥ་ཊ་ལབ་པ་ཡིན་ན་དྲག་པོའི་དམག་ལ་ཡ་ལག་པ་མ་བཅངས་པ། ཨ་ནི་གྲོས་བསྡུར་བྱས། ཨ་ནི་ཕར་ཚུར་ཅིག་འབྲེལ་བ་བྱས་ནས་ཨ་ནི་ཞི་བདེའི་ངོས་ནས་དོན་དག་སྒྲུབ་མཁན་ཅིག་ཧྥ་ཊ་ལབ་ཡིན། དེ་ཚོ་ད་དེ། ཧ་མ་སི་ལབ་མཁན་དེ་ད་ཨོ་ད་ཅིག་གྲོས་བསྡུར་བྱས་ནས་ཨ་ནི་ག་ལབ་དགོས་རེད། སྐད་ཆ་བཤད་བྱས་འགྲིག་ཡས་གང་ཡང་ཡོད་མ་རེད། ང་ཚོ་ད་ཅིག་དམག་རང་བརྒྱབ་ནས་ཨ་ནི་ང་རང་ཚོ་རྩོད་ལེན་བྱེད་ཀྱི་ཡིན་ལབ་ཡ་དེ་འདྲ་ཅིག་རེད། ད་ཡང་འདི་གཉིས་བར་ལ་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ཁྱད་པར་ཅིག་འདུག་ཧྥ་ཊ་ལབ་ཡ་དེ་ག་ལབ་དགོས་ཟེར་ན་ང་ཚོ་ཕ་ལེ་སི་ཐན་ལོ་སྟོང་ཕྲག་མང་པོ་སྔོན་ནས་རང་བཙན་ཡིན། ང་ཚོ་རང་བཙན་རང་བྱེད་ཀྱི་ཡིན། ཡིན་པ་ཡིན་ནའི་ཨི་ཟི་རེལ་ཟེར་མཁན་དེ་ཨ་ནི་ཡང་ཅིག་ལོ་རྒྱུས་རྙིང་པ་དང་ཨ་ནི་དངོས་གནས་སྟངས་ཀྱི་ཐོག་ནས་དེ་འདྲ་ཞིག་རེད། ཁོང་ཚོས་གནས་དགོས་ཀྱི་རེད། ང་ཚོས་གནས་དགོས་ཀྱི་རེད། ཨ་ནི་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས་ཨ་ནི་གནས་ཐུབ་དགོས་རེད་ཟེར་བྱས་དེ་འདྲའི་ལངས་ཕྱོགས་དེ་འདྲའི་ཟིན་མཁན་ཅིག་རེད་ཤག་ཧ་མ་སི་ལབ་དུས་ང་ཚོ་ད་ཨི་ཟི་རལ་མཉམ་དུ་ད་རྩ་བ་ཉིད་ནས་མཐུན་ཡས་དགོས་མ་རེད། ཨ་ནི་ཨི་ཟི་རལ་དེ་མེད་པ་བཟོ་དགོས་རེད། ཨ་ནི་བྱས་ཙང་ང་ཚོ་དྲག་པོའི་དམག་གི་ཐོག་ནས་ཅིག་སྲོག་བློས་བཏང་བྱེད་དགོས་ཐོག་ནས་ག་རེ་བྱེད་དགོས་ནས་ང་ཚོ་བྱེད་ཀྱི་ཡིན་ལབ་པའི་ལངས་ཕྱོགས་དེ་འདྲའི་ཟིན་མཁན་ཅིག་རེད་ཤག་ལགས་སོ་ལགས་སོ། ད་ལྟ་དམག་གི་ཐོག་ནས་འགོ་ཁྲིད་བྱས་བྱས་ཏེ་ཧ་མ་སི་ལབ་པའི་བྱས་ཙང་ཧ་མ་སི་ལབ་པ་ཡིན་ན་ཕ་ལེ་སི་ཐན་གྱི་ད་ཆབ་སྲིད་ཚོགས་པ་ལྟ་བ་ལངས་ཕྱོགས་དྲག་པོ་ཟིན་མཁན་དེ་འདྲའི་ཅིག་རེད། འདིའི་ཐོག་ནས་ད་ཉེ་ཆར་དམག་བརྒྱབ་པའི་གནས་སྟངས་ཅིག་ཡོད། ད་ཡང་ཉེ་ཆར་དམག་བརྒྱབ་པའི་རྒྱུ་མཚན་དེ་ཡང་གནས་སྟངས་གཞན་པ་ཅིག་རེད། འདི་ང་ཚོ་ཞུ་ལ་སྐད་བཤད་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་ང་ཚོ་ད་ཅིག་ཆབ་སྲིད་ཚོགས་པ་ངོས་ཟིན་ཡག་གི་ཨ་ནི་ལྟ་བ་ལངས་ཕྱོགས་ཟིན་ཡག་གི་དབྱེ་འབྱེད་དེ་བ་དེ་འདྲ་ཞིག་འདི་ཐོན་བསྡད་ཀྱི་འདུག་བསྟན་འཛིན་ལགས། ད་ལྟ་ཨི་ཟི་རེལ་དེ་གི་རྒྱལ་ཁབ་དེ་ག་འདྲ་ཅིག་འཛུགས་རེད། ཨ་ནི་དེ་ནང་ལ་ཡ་ད་སྔོན་མ་དེ་ཧི་ཊ་ལར་གི་ཨ་ནི་ཇུ་ཝིཤ་མི་རིགས་དཔེ་མང་པོ་བསད། ཨ་ནི་ད་དཔེ་དེ་མི་རིགས་རྩ་མེད་གི་དེ་འདྲ་གི་གནས་སྟངས་བྱུང་འདུག་མི་མང་པོ་ཅིག་ཡུ་རོབ་རྒྱལ་ཁབ་དུ་བ་ནས་ཚུར་ཧ་ལོ་ཀོ་སི་ཟེར་གི་འདུག་བསམ་སོང་། ས་ཆ་དེ་དེ་ནས་ཚུར་མ་ཨི་སི་ལམ་གི་རྒྱལ་ཁབ་ལ་ཡ་ཡོང་བ་རེད་ཟེར་ཡ་དེ་འདྲ་གི་ལོ་རྒྱུས་ནང་ལ་བཤད་བསྡད་ཀྱི་འདུག་བ། ད་དེ་འདྲ་བྱས་འདུག་དེ་ནི་སྔོན་མ་དང་ནི་དེ་ཇུ་ཝིཤ་ཡོད་ཅིག་ཁ་ལ་ད་ཕྱིས་སུ་སྐྱབས་བཅོལ་བ་མང་པོ་ཅིག་དེ་འདྲ་གི་དམག་འཁྲུག་དཀའ་ངལ་ནང་ནས་ཚུར་ཁོང་ཚོ་མི་རིགས་གཅིག་པ་ཡིན་ཟེར་དགོས་རེད། ད་ཆོས་བརྒྱུད་ཡིན་ས་ཚང་མ་དེ་མཉམ་དུ་ཚུར་འཛོམས་འདུག་ཨ་ནི་སྟོབས་ཤུགས་དེ་རྒྱ་ཆེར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 ་འགྲོ། ཨ་རབ་རྒྱལ་ཁབ་གི་དེ་ཕ་ལེ་སི་ཐན་དེ་ཨ་ནི་ཕར་སྟོབས་ཤུགས་ཆུང་རུ་ཆུང་རུ་ཟེར་དགོས་རེད། ད་དེ་འདྲ་གི་ཆ་བྱས་ཨ་ནི་མི་མང་པོ་ཅིག་སྐྱབས་བཅོལ་ལ་ཕར་གྷ་ཟ་ལ་ཕར་འགྲོ་དགོས་ཁེ་དེ་འདྲ་ཟེར་དེ་ཡ་ལོ་རྒྱུས་སུ་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་ན་དེ་ཐོག་ལ་ཏོག་ཙམ་ཅིག་གསུང་རོགས་བྱེད་དང་། རེད། ད་ད་ལྟ་ཨི་ཟི་རེལ་འདི་ད་ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨི་ཟི་རེལ་པེ་ལེ་སི་ཐན་སྐོར་ལ་ཡི་ཞེ་དྲག་ཧ་གོ་མ་མང་ཆེ་ཨི་ཟི་རེལ་སྐོར་ལ་ཧ་གོ་རེད། ཨ་ནི་ཨི་ཟི་རེལ་སྐོར་ལ་ཨི་ཟི་རེལ་ཟེར་མཁན་འདི་སྤྱིར་བཏང་མི་རིགས་འདི་ལ་ཇུའུ་མི་རིགས་ལབ་ཀྱི་རེད། ཇུའུ་མི་རིགས་འདི་ད་ལྟ་ད་གདོང་གཤིས་བལྟས་པ་ཡིན་ན་ནམ་རྒྱུན་ད་ཅིག་མི་གདོང་པ་དཀར་པོ་སྐྲ་སེར་པོ་འདྲ་བོ་ཞིག་འདུག་བ། སྐྲ་སེར་པོ་སྐྲ་རྒྱ་སྨུག་མིག་སྔོན་པོ། ད་ནམ་རྒྱུན་ང་ཚོ་དབྱིན་ཇི་མི་རིགས་ལ་འོ་འདི་འདྲ་བོ་འདྲ་བོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོ་མི་རིགས་ལ་ཡ་ཇུའུ་མི་རིགས་ལབ་ཀྱི་རེད། ཨ་ནི་ཁོ་རང་ཚོའི་སྐད་ཡིག་དེ་ལ་ཧི་བྷུ་རུ་ལབ་ཀྱི་རེད། ཧི་བྷུ་རུ། ཨ་ནི་ལུང་པ་དེའི་མིང་ལ་ཨི་ཟི་རལ་ལབ་ཀྱི་རེད། ད་ད་ལྟ་ཨི་ཟི་རལ་ཆགས་ཡ་འདི་ཨ་ནི་1967ལ་དམག་ཆེན་གཉིས་པའི་གཞུག་ལ། ཨ་ནི་ད་ཇུའུ་མི་རིགས་ཟེར་མཁན་དེ་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཨ་ནི་ཁྱབ་བྱས་ལྷག་བསྡད་ཡོད་རེད། ད་ང་ཚོ་ནམ་རྒྱུན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ང་རང་ཚོ་ནང་ལོགས་ཡིན་ནའི་རེད། འཛམ་གླིང་ཡོངས་ལ་མི་སོ་སོའི་རྒྱལ་ཁབ་ཀྱི་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་དཔེ་བླངས་ས་ཡོད་ན་མེད་ན་ཇུའུ་མི་རིགས་ལ་དཔེ་བླང་དགོས་རེད་ལབ་པའི་ནམ་རྒྱུན་སྐད་ཆ་ཅིག་ད་འཛམ་གླིང་ཁྱོན་ཡོངས་ལ་ཁྱབ་ཀྱི་ཡོད་རེད། ང་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་ཡོད། ཨ་ནི་འཐབ་རྩོད་འདི་རྒྱུན་རིང་པོ་འགྲོ་ག་ཚོད་ཕྱིན་པ་ཡིན་ནའི་མ་བརྗེད་པ་བྱས་བྱས་འཐབ་རྩོད་རྒྱུན་ལྡན་བྱས་པ་ཡིན་ན་ཨི་ཟི་རལ་ཟེར་མཁན་འདི་ལོ་2000གི་གཞུག་ཨ་ནི་འགོ་ནས་ཡང་བསྐྱར་སོ་སོའི་རྒྱལ་ཁབ་རང་བཙན་ཐོབ་བྱས་ཨ་ནི་རྒྱལ་ཁབ་གསར་བཟོ་བྱེད་ཐུབ་པ་བྱུང་ཡོད་རེད། དཔེ་བླང་ཡས་འདྲ་བོ་ཅིག་ཐོག་ནས་དེ་འདྲའི་བྱུང་ཡོད་རེད། འདི་ག་འདྲ་ཟེར་ན་ག་འདྲ་ ཨི་ཟི་རལ་ཟེར་མཁན་དེ་ད་ལོ་2000་གི་སྔོན་ལ་ཨ་ནི་ཁོ་རང་ཚོ་རང་གི་རང་བཙན་ལྡན་པའི་རྒྱལ་ཁབ་དེ་ཡ་སྟོབས་ཤུགས་ཆེན་པོ་ཡོད་དེ་ངས་དེ་འདྲའི་ཅིག་བྱུང་ཡོད་རེད། ཡིན་ནའི་ད་པེ་ལེ་སི་ཐན་དང་ཨི་ཟི་རལ་བར་ལ་ཡ་དམག་ཤོར། ཨ་ནི་ཨི་ཟི་རལ་གྱི་ད་འདི་སྐབས་ལ་ཅིག་གི་ག་ལབ་དགོས་རེད། འདི་སྐབས་ལ་ད་སྟོབས་ཉམས་པའི་སྐབས་ཀྱི་འདི་འདྲའི་ཐོག་ནས་ཁོང་ཚོ་ད་སྐྱབས་བཅོལ་བྱེད་ཆེད་རྒྱལ་ཁབ་ག་ས་ལ་ཡ་ཨ་ནི་ཁྱབ་བྱས་ཕྱིན་པ་རེད། ད་ཡིན་པས་ནི་འདི་སྐབས་ལ་ཨི་ཟི་རལ་གྱི་གཡས་གཡོན་གང་ཚང་ཨ་རབ་ཀྱི་མི་རིགས་བྱས། ཨ་ནི་སྐད་འདི་ཨ་ར་བིག་སྐད་བརྒྱབ། ཆོས་འདི་ཁ་ཆེ་ཆོས་ཨི་སི་ལམ་ཆོས་བྱེད་མཁན་བྱས། བྱས་ཙང་ཁོང་ཚོ་ཉེ་འཁོར་གྱི་ལུང་པ་ལ་འགྲོ་མ་ཐུབ་བྱས་ལུང་པ་ཐག་རིང་པོ་ཕྱིན་བསྡད་ཡོད་རེད། ད་དེང་སང་ཨ་རི་ནང་ལ་ཡོད་རེད། ཡོ་རོབ་རྒྱལ་ཁབ་ནང་ལ་ཡོད་རེད། ར་ཤི་ཡ་ནང་ལ་ཡོད་རེད། རྒྱལ་ཁབ་ནང་ལ་མང་པོ་ནང་ལ་འགྲོ་བསྡད་ཡོད་རེད། ད་འདིའི་མི་རིགས་འདི་ལ་ཨ་ནི་ད་ལྟ་སྔོན་མ་ད་འཇར་མ་ནི་ནང་ལོགས་ལ་ཨ་ནི་ཧིޓ་ལར་ལངས་པའི་སྐབས་ལ་ཨ་ནི་སྔོན་མ་ནས་ད་ཇུའུ་མི་རིགས་མང་པོ་ཅིག་འཇར་མ་ནི་རང་ནང་ལ་ཡ་ཡོད་པ་སོང་ཙང་ཁོང་ཚོའི་ཆབ་སྲིད་ཀྱི་ཐོག་ནས་དཔལ་འབྱོར་གྱི་ཐོག་ནས་དཔེ་ནུས་པ་ཆེན་པོ་རེད། ཨ་རི་ནང་ལ་ཡིན་པ་ཡིན་ནའི་དེང་སང་དཔལ་འབྱོར་ཆབ་སྲིད་ཤེས་ཡོན་གང་ཅིའི་ཐོག་ནས་ ཆེས་མཐོ་ཤོས་དེ། ཇུའུ་མི་རིགས་ཟེར་མཁན་དེ་ཞེ་པོ་ཅིག་གི་འཇོན་པོ་དང་ཨ་ནི་དབང་གི་ཐོག་ནས་ནུས་པ་ཤུགས་ཆེན་པོ་སླེབས་པ་འདི་འདྲས་ཡོད་པ་སོང་ཙང་ད་ད་ལྟ་ཨ་རབ་ལུང་པ་རྒྱལ་ཁབ་ད་འདི་ཁུལ་ལ་ཡ་ད་དཔེར་ན་སའུ་ཏི་ཨ་རི་བི་ཡ་ཡོད་རེད། UAE ཡོད་རེད། ཨི་ཇིབ་ཡོད་རེད། ལི་པི་ཡ་ཡོད་རེད། ཨ་ནི་ཕ་གི་ཨི་རན་ཡོད་རེད། ཨི་རག་ཡོད་རེད། རྒྱལ་ཁབ་འདི་ཚང་མའི་དཀྱིལ་ལ་ཨ་ནི་གཅིག་གི་ཇུའུ་མི་རིགས་ཨ་ནི་ཇུ་ཌེ་ཨི་ཛིམ་ཆོས་བྱེད་མཁན་ཨི་ཟི་རལ་གཅིག་པུ་ཡིན་པ་ཡིན་ནའི་ཨ་ནི་ག་ཚོད་དམག་བརྒྱབ་པ་ཡིན་ནའི་བླ་མ་སྐྱེ་བ་ཅིག་ཅིག་ཕ་གི་དཀྱིལ་ལ་ཡ་བརྟན་པོ་མཁྲེགས་པོ་བྱས་ནས་གནས་ཐུབ་ཡ་འདི་ཁོ་རང་ཚོའི་དམིགས་བསལ་གྱི་སློབ་སྦྱོང་ཤེས་ཡོན། ལྷག་པར་དུ་དཔལ་འབྱོར་གྱི་ནུས་པ་དམག་གི་ནུས་པ་ཡར་ཐོན་ལས་གཞི་ཚད་མཐོན་པོ་ཡོད་པ་སོང་ཙང་གནས་ཐུབ་པ་བྱུང་ཡོད་རེད། བྱས་ཙང་ལྷག་པར་དུ་འཇར་མ་ནི་ནང་ལོགས་ལ་ཨ་ནི་གོ་ཆའི་ག་ལབ་དགོས་རེད། ཆབ་སྲིད་གོ་ཆའི་གི་ཐོག་ནས་ནུས་པ་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། ཡིན་པ་ཡིན་ན་ད་འཇར་མ་ནི་དམག་དང་པོ་དེ་ཤོར། ཨ་ནི་རྒྱལ་ཁབ་ཁོ་རང་སྟོབས་ཤུགས་ཉམས། ཨ་ནི་ད་འདི་གི་ཧིޓ་ལར་ཨ་ནི་སྟོབས་ཤུགས་ཆེན་པོ་ཆགས་པའི་སྐབས་ལ་ཁོ་རང་སྟོབས་ཤུགས་ཡར་ཡོང་ཡས་ཀྱི་ཆེད་དུ་ཨ་ནི་ཇུའུ་མི་རིགས་ཟེར་མཁན་འདི་གིས་ང་ཚོའི་རྒྱལ་ཁབ་སྒང་ལ་ཨ་ནི་ཆབ་སྲིད་ཀྱི་དབང་སྒྱུར་ཟིན། ཨ་ནི་ཁོ་ཚོས་ཨ་ནི་ང་ཚོའི་རྒྱལ་ཁབ་འཇར་མན་མི་རིགས་ཀྱི་ཨ་ནི་ནུས་པ་ཉམས་ཡས་དང་སྐྱོན་ཆ་བྱུང་སོང་ལབ་ནས་ཡ་ལ་འདི་ཇུའུ་མི་རིགས་ལ་དཀྲིས་བྱས། ཨ་ནི་ཇུའུ་མི་རིགས་འདི་དམག་ཆེན་གཉིས་པའི་སྐབས་ལ་ས་ཡ་6་ལྷག་ཙམ་ཅིག་ཨ་ནི་བསད་རེད་བྱས་བྱས། འདི་ཡིས་ད་འཛམ་གླིང་ཁྱོན་ཡོངས་ཀྱི་ལོ་རྒྱུས་ནང་ལ་ཡང་གསལ་གྱི་རེད། དེ་ཡིས་ད་ཅིག་གི་ཇུའུ་མི་རིགས་ཟེར་མཁན་དེ་དཀའ་ངལ་འདི་ག་མྱངས་པ་ཡིན་ནའི་ད་དུང་འཛམ་གླིང་ཁྱོན་ཡོངས་ལ་ཡ་ཕྱིན་བྱས་ཤེས་ཡོན་སློབ་སྦྱོང་ཉམས་མྱོང་མ་འདྲ་ཅིག་ཚུར་རུག་རུག་བཟོས་ནས་1967་ལ་ཨི་ཟི་རེལ་རྒྱལ་ཁབ་དེ་དང་པོ་ཚུགས་པའི་སྐབས་ལ་ཆུང་ཆུང་མ་གཏོགས་ཡོད་མ་རེད། ད་ལྟ་ཇེ་རུ་སི་ལེམ་གྱི་ཁུལ་ལ་ཆུང་ཆུང་ཡོད་མ་རེད། དེ་འདྲས་རེད། ད་ཨི་ཟི་རེལ་སྒང་ལ་ཡ་ད་དུང་འཛམ་གླིང་ཁྱོན་ཡོངས་ལ་ཡ་ཅིག་རྒྱ་གྲགས་བོད་གྲགས་ཀྱི་ཐོག་ནས་སྐད་ཆ་ཅིག་ག་ལབ་པ་ཟེར་ན། Next year in Jerusalem ལབ་པ། ད་ལོ་2000་རིང་ཁོ་ཚོས་ད་ག་རང་བཤད་བསྡད་ལབ་པ་རེད། ང་ཚོ་ད་ཅིག་སོ་སོའི་རྒྱལ་ཁབ་རང་བཙན་ཤོར་བཙན་བྱོལ་བ་ཆགས་ནས་ཨ་ནི་རྗེས་མ་ལོ་ང་ཚོ་ག་རེ་ཇེ་རུ་སི་ལེམ་ལ་ཐུག་གི་ཡིན་ད་ལབ་ཅིག་ད་ང་ཚོ་བོད་པའི་སྤྱི་ཚོགས་ཡིན་པ་ཡིན་ན་ཡང་སེ་ཡང་སེ་ང་ཚོས་ད་རྗེས་མ་ལྷ་ས་ལ་མཇལ་ཡོང་ལབ་ པས་ནི་ཐུག་ཡོང་ཨ་ནི་བོད་རང་བཙན་ཐོབ་བྱས་ཨ་ནི་གཞིས་བྱེས་མཉམ་འཛོམས་བྱུང་ནས་ཨ་ནི་ཉི་མ་ལྷ་ས་ལ་ཤར་གྱི་རེད་ལབ་པའི་གི་ང་ཚོ་ད་ཅིག་སྨོན་ལམ་དང་འདོན་བྱས་ཅིག་བཤད་ས་རེད། འོ་འདི་ནང་བཞིན་ཇུའུ་མི་རིགས་ཀྱི་སྔོན་མ་ད་ག་རང་ཤེས་དགོས་རེད། བྱས་ཙང་ཇུའུ་མི་རིགས་ལ་དཔེ་བླངས་བྱས་ང་ཚོ་ཡིན་པ་ཡིན་ན་ད་ཉི་མ་ལྷ་སར་ཤར་ཡོང་ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་བོད་ལ་མཇལ་ཡོང་ཨ་ནི་ལྷ་ས་ལ་མཇལ་ཡོང་ལབ་ཡ་འདི་ཇུའུ་མི་རིགས་ཀྱི་ཨ་ནི་རྗེས་མ་ཨ་ནི་ཇེ་རུ་སི་ལེམ་ལ་མཇལ་ཡོང་ལབ་ཡ་གི་སྐད་ཆ་འདི་ནས་ཨ་ནི་ང་ཚོ་དཔེ་བླངས་ཡིན་ཟེར་བྱས་དེ་འདྲའི་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། ད་ཇུའུ་མི་རིགས་ཀྱིས་དེ་འདྲའི་དཀའ་ལས་བརྒྱབ་ནས་ལོ་2000་གཞུག་ལ་ཡ་རང་བཙན་ལྡན་པའི་རྒྱལ་ཁབ་དེ་ཆགས་རེད། ཆགས་པ་ཡིན་ནའི་འདི་སྐབས་ལ་ད་ལྟ་ཨི་ཟི་རལ་གྱི་ད་པེ་ལེ་སི་ཐན་ལ་དཔེ་ཆ་བཞག་ན་ཨ་ནི་ཨི་ཟི་རལ་དེ་ཞེ་དྲག་གི་ལུང་པ་ས་ཆ་རྒྱ་ཁྱོན་ཐོག་ནས་ཞེ་དྲག་ཤུགས་ཆེ་གི་རེད། སྔོན་མ་ཡིན་ན་འདི་ག་ཆེན་པོ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཨི་ཟི་རལ་དང་པེ་ལེ་སི་ཐན་བར་ལ་ཨ་ནི་དམག་རྒྱག་གི། ཨི་ཟི་རལ་གྱིས་ག་ལབ་ཀྱི་ཡོད་ཟེར་ན་པེ་ལེ་སི་ཐན་གྱིས་ང་ཚོའི་ལུང་པ་ཟ་སོང་ལབ་ཀྱི་ཡོད་རེད། ག་ན་ཨི་ཟི་རལ་གྱི་སྔོན་མ་ནས་ཕ་གིར་ཡོད་སོང་ཙང་ཨ་ནི་དེའི་སྐབས་ལ་ཡ་ཁ་ཆེ་ཆོས་བྱེད་མཁན་ཨ་ནི་མི་རིགས་རྒྱ་ཆེན་པོ་དང་ཨ་ནི་ཐག་གིར་དུ་འདི་ཡོད་པ་སོང་ཙང་ཁོ་ཚོའི་ནུས་པ་འདི་སྟོན་མ་ཐུབ་པ་སོང་ཙང་ཨ་ནི་ཁོ་ཚོ་སྐྱབས་བཅོལ་འགྲོ་དགོས་བྱུང་སྟེ་ མཐའ་མ་སོ་སོའི་རྒྱལ་ཁབ་གསར་འཛུགས་བྱས་ཡིན་ལབ་པ། 1967་ལ། ད་པེ་ལེ་སི་ཐན་གྱིས་ག་ལབ་དགོས་ཟེར་ན། ད་ང་ཚོ་ལོ་སྟོང་ཕྲག་མང་པོ་ང་ཚོ་རང་ཨ་ནི་རྒྱལ་ཁབ་ཅིག་བསྡད་ཡིན། ཨ་ནི་ཨི་ཟི་རལ་ཟེར་མཁན་འདི་ད་ཉེ་ཆར་འདི་འདྲའི་ཆགས་ཚར་ཟིག་རེད། ཨ་ནི་ཁོ་རང་གི་དམག་ནུས་པ་རང་གི་ཐོག་ནས་ང་ཚོའི་སྒང་ལ་བཙན་འཛུལ་བྱས་བྱས། ད་ང་ཚོ་པེ་ལེ་སི་ཐན་མི་རིགས་ཁོ་རང་ཨ་ནི་རྩ་མེད་བཟོ་གི་འདུག་མེད་པ་བཟོ་གི་འདུག་ཟེར་བྱས་ཨེ་འདྲས་ལབ་དགོས་རེད། བྱས་ཙང་དེ་འདི་གཉིས་ཀྱི་དམག་དེ་ད་ཅིག་ང་ཚོ་ཡིན་ན་ད་ཅིག་ང་ཚོ་ད་ཅིག་ག་ལ་འགྲོ་བ་རིགས་དྲུག་བཤད་དུས་ལྷ་མི་ལྷ་མ་ཡིན་ཟེར་མཁན་འདི་ག་དུས་ན་ད་དམག་རང་རྒྱབ་བྱས་རྫོགས་ཡ་མེད་མཁན་ཅིག་ལབ་ཀྱི་བཤད་དཔེ་ཅིག་ལབ་ཀྱི་ཡོད་རེད་བ། ད་འདི་འདྲ་བོ་ཨི་ཟི་རལ་དང་པེ་ལེ་སི་ཐན་གྱི་དམག་འདི་ད་འདི་འདྲ་བོ་རེད། ད་ད་ལྟ་བར་དུ་དམར་གསོད་རྐྱང་རྐྱང་བཏང་བྱས་འདི་འདྲའི་གི་གནས་སྟངས་འདི་འདྲ་ཆགས་པ་རེད། ཕར་ཚུར་ད་རྩོད་རྙོག་རང་བཞིན་གྱི་ཐོག་ནས་མུ་མཐུད་དུ་དམག་རྒྱག་རེས་ཕར་འགྲོ་ཚུར་འཕང་ཕར་འཁྱེར་ཚུར་འཕང་དེ་འདྲ་བྱས་ནས་འགྲོ་བསྡད་ཡ་རེད་འདུག་ག་ལགས་སོ་ལགས་སོ་ལགས་སོ། རེད་འདུག་བ། རེད་རེད། ལགས་སོ། དེ་ནས་ད་ད་ལྟ་ཨི་ཟི་རལ་དང་ཧ་མ་སི་བར་གྱི་ནི་དམག་འཁྲུག་དེའི་སྐོར་ལ་ཡ་རྒྱ་ནག་གི་ལངས་ཕྱོགས་སྐུ་མགྲོན་པད་མ་ཆོས་རྒྱལ་ལགས་ལ་ང་གཉིས་ཕར་ཚུར་སྐད་ཆ་ཞིག་བཤད་དེ། དེ་སྐབས་སུ་ལ་ག་རེ་ཤེས་རྟོགས་བྱུང་ཟེར་ན། ད་རྒྱ་ནག་གི་ད་ལྟ་ལྟ་བ་དེ་དང་པོ་ཁོ་རང་ཚོ་བར་གནས་རང་བཞིན་ཡང་མ་ཕྱོགས་གཅིག་ལ་ཡ་ལངས་གི་མེད་པའི་རྣམ་པ་ཅིག་བསྟན་ཡོད་རེད། ད་ཡིན་ནའི་ཕྱིས་སུ་ད་ཨ་རབ་ཕྱོགས་ཨ་རབ་ཕྱོགས་ཟེར་ན་ཧ་མ་སི་ལ་ཡ་ལངས་གི་འདུག་ཟེར་ཡ་གི་མང་པོ་ཅིག་གིས་དཔྱད་ཞིབ་དབྱེ་ཞིབ་དེ་འདྲ་བྱས་བསྡད་ཡ་ཅིག་དེ་ཡང་ད་ཅིག་ཨ་རབ་རྒྱལ་ཁབ་མང་པོ་ཅིག་རྒྱབ་ལོགས་ལ་ཡོད་གི་ཡོད་ཙང་ཁོང་ཚོ་ཚུར་རྒྱ་ནག་ལ་ཚུར་འཐེན་ཡ་གི་ཁོ་རང་ཚོ་ལ་དམིགས་བསྡད་ཡོད་དུས། ད་རྒྱབ་ལོགས་ལ་དཔེ་བྱས་ན་ཨི་ཇིབ་ཨི་རན་ཨ་ནི་རྒྱལ་ཁབ་མང་པོ་ཅིག་འདུག་ཨ། ད་ཨ་རབ་རྒྱལ་ཁབ་ཚང་མ་དེ་ཇུ་ཨིཤ་དང་ཁ་གཏད་རྒྱག་མཁན་དེ་འདྲ་གི་ཁ་ཆེ་གི་ཆོས་ལུགས་ཅན་གི་དེ་འདྲ་རྒྱལ་ཁབ་མང་པོ་ཅིག་རྒྱ་ནག་གི་ཕྱོགས་ལ་ད་ལྷག་པར་དུ་རྒྱུད་གཅིག་ལམ་གཅིག་གི་ལས་ཀ་ལས་འཆར་རེད། རྒྱལ་སྤྱི་གི་ཐོག་ནས་སྐུ་རྟེན་འདྲ་རག་ཡག་དེ་འདྲ་ཐོག་ནས་རེད། གང་ལྟར་ད་རྒྱལ་ཁབ་གང་མང་མང་ཚུར་འཐེན་ཡག་ལ་ཁོ་རང་ཚོ་དེ་འབད་བརྩོན་བྱས་བྱས་དེ་གི་ཕྱོགས་ལ་ལངས་འདུག་ཟེར་གི་དེ་འདྲ་གི་ད་དེ་རིང་ཁ་སང་དབྱེ་ཞིབ་བྱས་དེ་དེ་བརྒྱུད་ནས་ཧ་གོ་བྱུང་། དེ་དེ་ལ་ཁྱེད་རང་གི་ཁ་གསལ་ག་རེ་ཡོད། དེ་དང་མཉམ་དུ་ཨ་རི་གི་ཕྱོགས་ནས་ད་ད་ལྟ་གོ་ཡ་ལ་ཨ་རིའི་ཕྱི་སྲིད་ལྷན་ཁང་གི་ང་ཚོ་ཕྱི་སྲིད་བློན་ཆེན་ཨན་ཐོ་ནི་བྷི་ལིན་ཁེན་གིས་ཉེ་བའི་གི་དུས་ཚོད་ལ་ཡ་ཨ་རབ་རྒྱལ་ཁབ་དྲུག་ཙམ་ཟེར་ལ་ཡ་འཚམས་གཟིགས་ཕེབས་ནི་ཕལ་ཆེར་ད་ཨི་ཟི་རེལ་ལ་ཡ་ཕེབས་སྲིད་ཀྱི་རེད་ལབ་ཡ་དེ་འདྲ་སྐད་ཆ་ཅིག་འདུག་ད་ཅིག་ཨ་རི་གི་ཕྱོགས་ནས་ཡང་ཁོ་ནུབ་ཕྱོགས་ཀྱི་ལྟ་བ་དེ་ཡོད་ན་མེད་ན་ཁི་ཁི་ཅིག་རེད། དེ་འདྲ་བྱས་འདུག་ཁོ་རང་ཚོ་གི་ལྟ་བ་དེ་དེ་ཡང་རྒྱ་ནག་དང་ལྟ་བ་མ་འདྲ་ཡ་ག་རེ་ག་རེ་ཆགས་ཀྱི་ཡོད་རེད། ད་ད་ལྟ་ཨི་ཟི་རེལ་ལ་ཨི་ཟི་རེལ་དང་པེ་ལེ་སི་ཐན་གྱི་དམག་གི་བར་ལ་ད་རྒྱ་ནག་གི་ལངས་ཕྱོགས་འཛིན་སྟངས་དང་ཨ་རི་གི་ལངས་ཕྱོགས་འཛིན་སྟངས་རྣམ་པ་གཉིས་དེ་འདྲའི་ཡོང་གི་འདུག་འདི་ག་ད་རྒྱ་གར་གྱི་ལངས་ཕྱོགས་འཛིན་སྟངས་ཡི་ད་ཅིག་ཉེ་ཆར་འགྱུར་བ་ཅིག་ཕྱིན་བསྡད་ཡོད་རེད། བྱས་ཙང་འདི་མ་ཞུས་སྔོན་ལ་ད་ལྟ་ཁྱུག་ཙམ་ཅིག་ཞུ་དགོས་ཅིག་ག་རེ་འདུག་ཟེར་ན། ཨི་ཟི་རེལ་ནང་ལ་ཨི་ཟི་རེལ་ཟེར་མཁན་དེ་སྤྱིར་བཏང་ལུང་པ་ཕྱིན་པ་ཡིན་ན་ད་མང་ཆེ་ཅིག་གི་བྱེ་ཐང་རྡོ་རོག་ཅིག་གི་རྩི་ཤིང་ཕྱུག་པོ་ཞེ་དྲག་མེད་དེ་ངས་དེ་འདྲས་རེད། ཡིན་པ་ཡིན་ནའི་ཨི་ཟི་རེལ་མི་རིགས་དེ་ད་ཅིག་གི་ངས་ད་ཅི་ཞུས་པ་ནང་བཞིན་1967་ལ་ནི་འཛམ་བུ་གླིང་རྒྱལ་ཁབ་ག་བ་ག་ས་ནས་སློབ་སྦྱོང་ཤེས་ཡོན་ཨ་ནི་སྐད་རིགས་སློབ་སྦྱོང་ཚན་རིག་སློབ་སྦྱོང་ཡར་ཐོན་ལས་བྱེད་ཀྱི་སློབ་སྦྱོང་ཉམས་མྱོང་མ་འདྲ་འདི་འདྲའི་སློབ་སྦྱོང་བྱས་ཚུར་ལོག་ཡོང་པའི་སྐབས་ལ་ཨ་ནི་ཨི་ཟི་རེལ་རྒྱལ་ཁབ་ནང་ལ་བྱེ་ཐང་དང་རྡོ་རོག་ཡིན་པ་ཡིན་ནའི་ཁོང་ཚོའི་ཚན་རིག་གི་སློབ་སྦྱོང་གི་ཐོག་ནས་བྱེ་ཐང་འདི་གང་ཚང་ཨ་ནི་སྤང་ཐང་དང་རྩྭ་ཐང་དང་ཨ་ནི་ཤིང་ནགས་ལ་ཡར་བསྒྱུར་བྱས། ད་ལུང་པ་སྐོར་ར་རྦད་དེ་ཕྱི་ཐང་སློག་པའི་གི་ཨ་ནི་འགྱུར་བ་དེ་འདྲ་ཅིག་བཏང་བཞག་ཡོད་རེད། ཨ་ནི་ཕ་གི་ནང་ལ་ཨ་ནི་རྩི་ཤིང་མ་ཚད་ད་ཁོ་རང་ཚོའི་ཁ་ནང་ལོགས་བེད་སྤྱོད་བཏང་ཡ་གཙོ་བོ་ཅིག་འདི་ཡོད་རེད། ཨོ་ལིབ་ལབ་པའི་ཤིང་འབྲས་ཅིག་ཡོད་རེད། ལྕང་མ་ནང་བཞིན་ཡོད་པ་གང་ཞིག་ལ་འདི་ལ་ཡ་ཤིང་འབྲས་ ད་ལྟ་ང་ཚོ་ལྗང་ཁུ་བྱས་ཨ་ཚལ་ནི་བརྔོ་དུས་ཚོས་ས་ལ་ཡ་ནི་ནག་པོ་འདྲ་བོ་ཅིག་ཚལ་བརྔོ་དུས་སྣུམ་བླུགས་ཡ་དེ་ར། འདུག་བ། ཨ་ནི་ཨོ་ལིབ་ཨོ་ཡིལ་ལ་ནི་ད་སྣུམ་རྩ་ཆེན་པོ་སྣུམ་ད་གོང་ཆེན་པོ་ཞེ་པོ་ཡོད་ཅིག་ངེས་ཅིག་ཡོད་རེད། ཨོ་ལིབ་ཨོ་ཡིལ་ལ་ཅིག་དང་ཨ་ནི་ང་ཚོ་དེང་སང་པི་ཛ་ཟ་དུས་འདི་ག་ལ་ཡ་ནག་པོ་ཅིག་ཤིང་འབྲས་ནག་པོ་ཅིག་ཨེ་འདྲས་གཏོར་གྱི་འདུག་བ། ནང་ལོགས་བཙིར་གྱི་ཡོད་དེ་ངེས་ཅིག་ཨོ་འདི་ད་ཨི་ཟི་རེལ་གྱི་ཐོན་ཁུངས་ཡོད་ན་མེད་ན་འདི་རེད། གོང་ཆེན་པོ་ཡོད་རེད། ཨ་ནི་ཡང་འཕྲོད་བསྟེན་ལ་ཞེ་པོ་ཅིག་གི་ཕན་ཐོགས་པོ་ཡོད་རེད་ཟེར་བྱས་འདི་འདྲའི་བཤད་ཀྱི་རེད། བྱས་ཙང་ཁོ་རང་ཚོས་ད་ཅིག་ཚན་རིག་གི་ཐོག་ནས་ད་འདི་མ་ཚད་དམག་གི་ནུས་པ་དཔེ་ཆེན་པོ་རེད། རྒྱ་གར་འཛམ་གླིང་ཁྱོན་ཡོངས་ནང་ལོགས་ལ་ཨ་ནི་ཅིག་གི་མེ་མདའ། མེ་ཤུགས་འཕུར་མདའ། གློག་འཕྲུལ་ཆས། གསང་བའི་གི་འཕྲུལ་ཆས་ཡོད་ན་མེད་ན་ཚད་མཐོ་ཤོས་འདི་འདྲས། ཨ་ནི་འདི་ནས་འཛམ་གླིང་རྒྱལ་ཁབ་མང་པོ་ལ་ཚོང་འགྲེམས་བྱེད་དགོས་རེད། རྒྱ་གར་ཡིན་པ་ཡིན་ནའི་མེ་མདའི་གི་ལག་ཆ་དང་མདེའུ་དང་ཨ་ནི་འཕྲུལ་ཆས་ཀྱི་ལག་ཆ་མང་པོ་ཅིག་ཨི་ཟི་རེལ་ནས་ཚུར་ཉོ་གི་ཡོད་རེད། བྱས་ཙང་འདི་འདྲའི་གི་ཨ་ནི་ཚད་དང་ལྡན་པའི་གི་ཨ་ནི་དཔལ་འབྱོར་ཡོང་ཁུངས་འདི་ནས་གཙོ་བོ་གཅིག་འདི་འདྲ་ཅིག་ཆགས་བསྡད་ཡོད། འདི་ངས་ཡང་གལ་ཆེན་པོ་ཅིག་ཐོག་ནས་ཞུས་ན་བསམ་སོང་། འདི་གི་ཐོག་ནས་ང་ཚོ་ག་རེ་གོ་དགོས་ན་ཨི་ཟི་རལ་ཟེར་མཁན་འདི་ད་ཅིག་གི་ཤེས་ཡོན་དང་འཕྲུལ་ཆས་ད་ག་རང་གི་ཐོག་ནས་ཨ་ནི་རྒྱལ་ཁབ་ཀྱི་རྣམ་པ་སྐོར་འགྱུར་བ་བཏང་བྱས་པ་ཅིག་སྔོན་མ་པ་ལི་སི་ཐན་གྱི་ད་བྱེ་ཐང་དང་ཨ་ནི་བོང་བུ་དེད་བྱས་རྩྭ་ཐང་འདི་འདྲའི་ནང་ལོགས་བསྡད་པའི་གི་གནས་སྟངས་འདི་ཨི་ཟི་རལ་གྱི་ནང་ལ་སློབ་སྦྱོང་གི་ཅིག་གི་ཉེ་དུས་ལོ་60ནང་ལ་ཡང་འཛམ་བུ་གླིང་ནང་ལ་འགྱུར་བ་སྐོར་བཏང་པའི་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདིའི་ཐོག་ནས་ད་ཨི་ཟི་རལ་ཟེར་མཁན་འདི་ད་ལྟ་དཔལ་འབྱོར་ཆབ་སྲིད་གང་ཅིའི་ཐོག་ནས་ནུས་པ་ཆེན་པོ་ཆགས་ཡས་དང་ཨ་ནི་ཨ་རབ་ལུང་པ་ཚང་མས་གི་རུབ་བརྒྱབ་པ་ཡིན་ནའི་བརླག་མ་དཀའ་བའི་གི་གནས་སྟངས་འདི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་གང་ད་ལྟ་ཁྱེད་རང་གིས་དྲི་བ་བཀོད་ཡ་འདི་ལ་རྒྱ་ནག་གི་ལངས་ཕྱོགས་ག་རེ་ཨ་རི་གི་ལངས་ཕྱོགས་ག་རེ་ཟེར་གྱི་འདི་བཀའ་འདྲི་གནང་དགོས་རེད། ད་རྒྱ་ནག་གི་ལངས་ཕྱོགས་འདི་ད་ད་ལྟའི་གནས་སྐབས་ལ་བརྩིས་པ་ཡིན་ན། གཙོ་བོ་རྒྱ་ནག་གི་ཆབ་སྲིད་ཐོག་ནས་ཁེ་ཕན་ཅིག་ག་རེ་ཡོད་ཟེར་ན། ད་ལྟའི་རྒྱ་ནག་གི་དམིགས་ཡུལ་འདི་ཨ་ནི་ཨ་རི་འཛམ་གླིང་ཁྱོན་ཡོངས་ཀྱི་ད་རྒྱལ་ཁབ་སྟོབས་ཤུགས་ཆེ་ཤོས་ཆགས་ཡོད་པ་སོང་ཙང་། ཨ་རི་འདི་ཕར་ཕུད་བྱས་རྒྱ་ནག་ཁོ་རང་རང་ཨ་རི་གི་ཚབ་བྱས་ནས་འཛམ་གླིང་ཁྱོན་ཡོངས་ལ་ཡ་སྟོབས་ཤུགས་ཆེན་པོ་ཆེ་ཤོས་ཆགས་ཡས་ཀྱི་དམིགས་ཡུལ་འདི་ཨ་ནི་རྒྱ་ནག་གི་དམིགས་ཡུལ་རེད་ཟེར་བྱས་འདི་འཛམ་གླིང་ནང་ལ་ཨ་ནི་གནད་དོན་དབྱེ་ཞིབ་པ་ཚང་མས་ཀྱི་ད་ག་རང་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་སོང་ཙང་ད་རྒྱ་ནག་གིས་ཨ་རི་གི་ཚད་ད་ལྟ་ལོངས་ཀྱི་ཡོད་དཔལ་འབྱོར་གྱི་ཐོག་ནས་ལོངས་ཀྱི་མ་རེད། ཡར་ཐོན་ལས་གཞི་འཛམ་གླིང་རྒྱལ་ཁབ་མཉམ་དུ་བར་གྱི་འབྲེལ་བ་གང་ཅིའི་ཐོག་ནས་ད་ལྟ་ཚད་ལོངས་ཀྱི་ཡོད་མ་རེད། བྱས་ཙང་རྒྱ་ནག་གི་ཇུས་ག་རེ་ཟེར་ན་ཨ་རི་གི་སྟོབས་ཤུགས་ཉམས་ཡས་ལ་ཨ་ནི་དམིགས་ཐག་གི་ཐོག་ནས་ཇུས་བྱས་བྱས་ཅིག་གི་དབྱེ་བ་ཕྱེ་ཡ་དང་བར་གནས་བྱེད་ཡ་དང་། ཁོ་ཚོའི་སྒང་ལ་འགོག་རྒོལ་བྱེད་ཡ་འདི་ད་རྒྱ་ནག་གི་ད་ལྟའི་དམིགས་ཡུལ་བྱེད་དགོས་རེད། ཨ་ནི་དམིགས་ཡུལ་བྱེད་ཡ་ནང་ནས་གཅིག་ག་རེ་ཟེར་ན་ཨ་རི་གི་ད་རྒྱ་གར་འདིའི་ཁུལ་ལ་ཡ་ཨ་ནི་Middle East ལ་ནི་རྒྱ་གར་ག་རེ་འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་སྣུམ་བཏོན་མཁན་རྒྱལ་ཁབ་འདིའི་ཁུལ་ལ་འབྲེལ་བ་ཉར་བྱས། ཁོང་ཚོ་དང་ཨ་རི་གི་ཆབ་སྲིད་ཁག་མང་པོ་ཅིག་མཐུན་གྱི་མེད་པ་སོང་ཙང་འདིའི་བར་ལ་ཡ་ཨ་ནི་དབྱེ་འབྱེད་བྱེད་ཡ་གི་ཐབས་ཤེས་ཅིག་བྱེད་ཀྱི་ཡོད་རེད། ཨ་རི་ཡིན་པ་ཡིན་ན་སྔོན་མ་ཨི་རན་ཨི་རག་དམག་རྒྱག་པའི་སྐབས་ལ་དང་པོ་ཨི་རན་ལ་རྒྱབ་སྐྱོར་བྱས་རེད། གཞུག་ལ་ཡང་ཨི་རག་སྒང་ལ་ཡང་དམག་བརྒྱབ་ཡོད་རེད། འདི་ནས་ད་ལི་བི་ཡ་ལེ་བྷ་ནོན་སྒང་ལ་ཡང་ཆབ་སྲིད་ཀྱི་ཐོག་ནས་དང་པོ་རེད། ད་ཡང་ཁུ་ཝེད་སའུ་ཏི་ཨ་རི་བི་ཡ་ཨི་ཇིབ་མཉམ་དུ་ཡང་ཨ་རི་གི་ཚོང་གི་ཐོག་ནས་འབྲེལ་བ་ཡག་པོ་ཡོད་རེད། ཡིན་པ་ནས་ད་ད་ལྟ་རྒྱ་ནག་གི་ཐབས་ཤེས་ག་ཅིག་ཟེར་ན། སྔོན་མ་ད་ལྟ་ད་མ་གི་ད་ལྟ་སའུ་ཐ་ཨ་ཧྥི་རི་ཀ་ལ་ཡ་བྷི་རིགས་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་སའུ་ཏི་ཨ་རི་བི་ཡ་བྷི་རིགས་ཚོགས་འདུའི་ནང་ལོགས་ལ་རྐང་བཙུགས་ནས་རྒྱ་ནག་གི་རྒྱབ་སྐྱོར་རང་བྱས་ནས་ཕ་གི་ནང་ལ་བཅུག་ཐུབ་ཡ་གནད་དོན། ཨ་ནི་འདིའི་སྒང་ལ་ཡ་སའུ་ཏི་ཨ་རི་བི་ཡ་དང་ཨ་ནི་ཨི་ཇིབ་ད་དེ་ཚོ་ད་སྣུམ་གྱི་ཐོན་ཁུངས་ཤུགས་ཆེན་པོ་ཡིན་པ་སོང་ཙང་ཁོང་ཚོའི་མཉམ་དུ་གྲོགས་པོ་བསྒྲིགས་བྱས་ཨ་ནི་རྒྱ་ནག་ལ་ཡ་འགལ་ཟླ་བྱེད་ཡ། ལྷག་པར་དུ་ཨི་རན་དང་ཨ་རི་བར་གྱི་ཆབ་སྲིད་ཀྱི་ཐོག་ནས་མཐུན་གྱི་མེད་པ་སོང་ཙང་ཨི་རན་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་ཡ་དེ་འདྲའི་གི་ཐོག་ནས་ད་ཁོང་ཚོའི་ལངས་ཕྱོགས་འདི་ད་པེ་ལེ་སི་ཐན་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨི་ཟི་རལ་ལ་དགག་པ་རྒྱག་གི་ཡོད་རེད། བྱས་ཙང་ད་ལྟ་རྒྱ་ནག་ཨ་ནི་ཁ་ཆེ་རྒྱལ་ཁབ་མང་པོ་ཅིག་མཉམ་དུ་རྒྱབ་སྐྱོར་བྱས་ནས་ཨ་ནི་པེ་ལེ་སི་ཐན་ལ་ཡ་རྒྱབ་སྐྱོར་བྱས་ཏེ་འདི་འདྲ་ཅིག་རེད། ད་ཡང་ཉེ་ཆར་ད་ལྟ་རྒྱ་ནག་རང་གི་གནས་རྒྱ་རིགས་རང་ཨ་ནི་རྒྱ་ནག་སྐོར་ལ་གནད་དོན་དབྱེ་ཞིབ་པ་བྱེད་མཁན་འགའ་ཤས་ཅིག་ག་རེ་བཤད་ཀྱི་འདུག་ཟེར་ན། ད་ལྟའི་ཛ་དྲག་གི་ཐོག་ནས་ཨ་ནི་པ་ལེ་སི་ཐན་གྱི་ཆབ་སྲིད་ཚོགས་པ་ཧ་མ་སི་གིས་ཨ་ནི་ཨི་ཟི་རལ་སྒང་ལ་དམག་རྒྱབ་ཡ་འདི་རྒྱ་ནག་རང་གིས་སྦྱིན་བདག་བྱས་ནས་ཁོང་ཚོ་ལ་ཡ་བརྒྱུད་སྐུལ་བྱས་རེད་ཟེར་བྱས་རྒྱ་ནག་རང་གི་ཨ་ནི་རྒྱ་རིགས་རང་ཨ་ནི་རྒྱ་ནག་སྐོར་ལ་ཡ་གནད་དོན་དབྱེ་ཞིབ་པ་བྱེད་མཁན་ཁ་ཤས་ཅིག་གིས་རང་གིས་ཨེ་འདྲ་བཤད་ཀྱི་འདུག་བྱས་ཙང་སྔོན་བྱས་ན་པེ་ལེ་སི་ཐན་ནང་ལོགས་ལ་ཨ་ནི་ཧ་མ་སི་གིས་དེ་འདྲའི་དམག་རྒྱག་ཐུབ་པའི་གི་ནུས་པ་ཅིག་ཡོད་མ་རེད། མེད་པ་སོང་ཙང་ད་ལྟ་བར་དུ་ཨ་ནི་དེ་གའི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་བཏང་སྙོམས་བྱས་བྱས་བསྡད་ཡོད་རེད། ད་ད་ལྟ་ཐོལ་རྒྱག་ཨ་ནི་དམག་ཆེན་པོ་ཞེ་པོ་ཅིག་མི་སྟོང་ཕྲག་ལྷག་ཅིག་བསད་ཐུབ་ཡས་ཀྱི་ནུས་པ་ཅིག་ལྷག་པར་དུ་ཨི་ཟི་རལ་གྱིས་རྩ་བ་ཉིད་ནས་ཧ་མ་གོ་བ་ཨ་ནི་ཆགས་ཡས་ཀྱི་གནས་སྟངས་འདི་ཨ་ནི་རྒྱ་ནག་རང་གིས་ཨ་ནི་བརྒྱུད་སྐུལ་བྱས་བྱས་ ཨ་ནི་ཧ་མ་སི་ལ་ཡ་དམག་རྒྱབ་པའི་གི་ནུས་པ་དེ་འདྲས་ཅིག་བཟོ་ཐུབ་པ་རེད། བཟོས་པ་རེད། འདི་བཟོ་ཡ་གཙོ་བོ་འདི་ཨ་ནི་ཨི་ཟི་རལ་སྒང་ལ་དམག་རྒྱབ་པ་ཡིན་ན་ཨ་ནི་ཨི་ཟི་རལ་འདི་རང་བཞིན་གྱིས་ཕར་དམག་རྒྱག་དགོས་ཡ་ཆགས། ཨ་ནི་ཨི་ཟི་རལ་དང་ཨ་ནི་ཁ་ཆེ་རྒྱལ་ཁབ་བར་ལ་ཡ་དམག་ཅིག་ལངས་པ་ཡིན་ན་ཨ་ནི་ཨ་རི་རང་བཞིན་གྱིས་ཨ་རི་གི་ནུས་པ་གཅིག་ཉམས་འགྲོ་གི་ཡོད་པ་སོང་ཙང་འདི་གི་ཐོག་ནས་ཨ་རི་ལ་དམག་རྒྱབ་པ་གཅིག་པ་རེད་ཟེར་བྱས་འདི་གནད་དོན་དབྱེ་ཞིབ་པ་འགའ་ཤས་ཅིག་གིས་ད་ག་རང་བཤད་ཀྱི་འདུག། ལགས་སོ་ལགས་སོ། ད་ཨ་རི་གི་ལངས་ཕྱོགས་ཅིག་བལྟས་པ་ཡིན་ན་ཨ་རི་ཁྱོན་ཡོངས་ནང་ལ་ཨ་ནི་ཆབ་སྲིད་པ་ཤུགས་ཆེ་ཤོས་ཇུའུ་མི་རིགས་རེད། ཨ་ནི་རང་བཞིན་གྱིས་དཔལ་འབྱོར་གྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་གཅིག་ད་ཨ་རི་རང་ཆགས་འགྲོ་གི་རེད། བྱས་ཙང་ཨི་ཟི་རལ་སྒང་ལ་དམག་བརྒྱབ་པ་ཡིན་ན་ཨ་རི་ལ་དམག་བརྒྱབ་པ་ནང་བཞིན་ཨ་རི་གིས་འདི་ནང་བཞིན་རྒྱབ་སྐྱོར་བྱས་འགྲོ་གི་རེད། བྱས་ཙང་ཨ་རི་གི་ནུས་པ་ཉམས་ཡས་དང་ཨ་ནི་ནུས་པ་ཁ་འཐོར་ཡས་ཀྱི་ཉེན་ཁ་ཅིག་རང་བཞིན་ཡོང་བསྡད་ཀྱི་རེད། དཔེ་འདི་འདྲས་ཅིག་བྱུང་བ་ཡིན་ན་རྗེས་མ་འདིའི་གི་དམག་ད་དུང་འདི་ལས་ཤུགས་ཆེ་རུ་ཕྱིན་པ་ཡིན་ན། ཨ་ནི་ཁ་ཆེ་རྒྱལ་ཁབ་མང་པོ་ཅིག་གིས་རུབ་རུབ་བཟོས། ཨ་ནི་ཨི་ཟི་རལ་ལ་གལ་སྲིད་ཨ་རི་གིས་རྒྱབ་སྐྱོར་བྱེད་དགོས་གནས་སྟངས་ཆགས་པ་ཡིན་ན། རྗེས་མ་འདིའི་གི་རྒྱ་ནག་གིས་ཐེ་ཝན་ལ་དམག་བརྒྱབ་པ་ཡིན་ན་ཨ་ནི་ཨ་རི་གིས་འདི་ནང་བཞིན་རྒྱབ་སྐྱོར་བྱེད་མ་ཐུབ་ཀྱི་གནས་སྟངས་ཆགས་སྲིད་ཀྱི་རེད་ཟེར་གྱི་ཡང་གནད་དོན་དབྱེ་ཞིབ་པ་ཁ་ཤས་ཅིག་གིས་འདི་འདྲའི་རང་བཤད་མཁན་འདི་འདྲའི་ ཡོང་གི། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་ནི་ད་ང་གཉིས་དུས་ཚོད་མང་པོ་མི་འདུག། ཨ་ནི་ཆེས་མཐའ་མ་དེ་དྲི་བ་དེ་ལ་ཡ་ད། ང་ཚོ་བོད་པ་ངོས་ནས་ཧ་མ་སི་གི་ད་དམག་འཁྲུག་འདི་སྐོར་ལ་རེད། སྤྱིར་བཏང་ད་ཨ་རབ་རྒྱལ་ཁབ་ཅིག་རེད་འདུག་ག། ཧ་མ་སི་དེ་ཚོ་ཞུ་དུས་ཙ་ལ། དེའི་རྒྱབ་ལོགས་ལ་བསྡད་ཡོད་རེད་ཟེར་གི་རེད། ཨི་རན་དང་དེ་ཚོ་ཡོད་རེད་ཟེར་གི་རེད། རྒྱ་ནག་ཡོད་རེད་ཟེར་གི་རེད། ད་དེ་འདྲ་གི་རྙོག་དྲ་དེ་ཚོ་ལ་ང་ཚོ་བོད་པ་ངོས་ནས་ཅིག་ལངས་ཕྱོགས་འཛིན་སྟངས་རེད། བསམ་བློ་གཏོང་སྟངས་རེད། ཅིག་བོད་པ་མི་རེ་ངོ་རེ་ནས་ག་འདྲ་འདྲ་བསམ་བློ་འཁྱེར་སོ་ག་འདྲ་འདྲ་འཁྱེར་དགོས་རེད། ལངས་ཕྱོགས་ག་འདྲ་འདྲ་འཛིན་ན་ཏག་ཏག་འགྲིག་བསྡད་སོང་ད་ཁྱེད་རང་གི་ངོས་ནས་དགོངས་ཚུལ་ག་འདྲ་འདུག། ནའོ་ད་རྩ་བའི་ཐོག་ནས་ད་ཕ་ལེ་སི་ཐན་ཡིན་པ་ཡིན་ནའི་ག་རེ་བཤད་དགོས་ཟེར་ན་ང་ཚོའི་རྒྱལ་ཁབ་སྒང་ལ་ཨ་ནི་ཨི་ཟི་རལ་གྱིས་བཙན་འཛུལ་བྱས་ནས་ཨ་ནི་ང་ཚོ་ང་རང་ཚོའི་ལུང་པ་ནས་ཨ་ནི་སོ་སོའི་ལུང་པ་ཨ་ནི་ཝེསྟ་བེང་ནས་གྷ་ཟ་སི་ཊི་རིབ་བར་ལ་ཕར་ཚུར་འགྲོ་ཡ་མེད་པ་བཟོ་ཡ་འདི་ཨི་ཟི་རལ་གྱིས་བཟོས་རེད། ང་ཚོའི་རྒྱལ་ཁབ་སྒང་ལ་ཨི་ཟི་རལ་གྱིས་དབང་སྒྱུར་བྱས་ནས་ང་ཚོ་ང་རང་ཚོ་ཕ་གིའི་སྐྱབས་བཅོལ་ཆགས་ནས་བསྡད་ཡོད་རེད་ཟེར་བྱས་ཨེ་འདྲ་ལབ་དགོས་རེད། ཡིན་པ་ཡིན་ནའི་གཅིག་གི་ཐབས་ལམ་བྱེད་ཡ་དེ་ལ་ཨ་ནི་དམག་རྒྱབ་དགོས། དམག་རྒྱབ་ཨ་ནི་ཕར་མི་སྟོང་ཕྲག་བསད། བསད་པ་མ་ཚད་ད་ཚུར་མི་སྟོང་ཕྲག་ལས་ལྷག་ག་ཚུར་བསད། བསད་པ་མ་ཚད་ད་ད་ལྟ་ཨི་ཟི་རལ་གྱིས་ལབ་ཡ་བྱས་གྷ་ཟ་སི་ཊི་རིབ་ཟེར་མཁན་ལུང་པ་འདིའི་ནང་ལོགས་ལ་མི་ཡོད་པ་ཚང་མ་ཉི་མ་གཉིས་ནང་ལོགས་ཕྱི་ལོགས་ཐོན་ན་ཐོན་མ་ཐོན་ན་གྷ་ཟ་སི་ཊི་རིབ་གང་ཚང་ཨ་ནི་འབར་རྫས་བརྒྱབ་བྱས་མེད་པ་བཟོ་གི་ཡིན་ཟེར་བྱས་ཨེ་འདྲ་བཤད་ཀྱི་འདུག་བ། ད་མ་འོངས་པ་དངོས་སུ་གྷ་ཟ་སི་ཊི་རིབ་ནང་ལོགས་ལ་ཡ་འབར་རྫས་བརྒྱབ་བྱས་གང་ཚང་གཏོར་གྱི་ཡོད་མེད་ད་ཧ་གོ་གི་མ་རེད་དེ། གཏོར་བ་ཡིན་ན་མི་ས་ཡ་2་ཙམ་ཅིག་གི་ཕ་གི་ནང་ལ་ཡོད་རེད། མི་ས་ཡ་2་ཉི་མ་གཉིས་ནང་ལ་ལུང་པ་ནས་ཕྱི་ལོགས་ཐོན་ཐུབ་པའི་སྐོར་ཡོད་མ་རེད། ཨ་ནི་གལ་སྲིད་དེ་འདྲས་ཀྱི་འབར་རྫས་བརྒྱབ་བྱས་བསད་པ་ཡིན་ན་མི་ས་ཡ་2་ཨ་ནི་ཉི་མ་གཉིས་ནང་བསད་པ་འདྲ་བོ་ཆགས་འགྲོ་གི་རེད། བྱས་ཙང་འདི་དངོས་སུ་ག་འདྲས་ཡོང་གི་ཡོད་མེད་ཧ་གོ་མེད་དུས་དེ་འདི་འདྲས་ཀྱི་དྲག་པོའི་དམག་འདི་འདྲས་ཅིག་ཆགས་ཀྱི་རེད། བྱས་ཙང་ད་ང་ཚོ་ད་ལྟ་བོད་པའི་འཐབ་རྩོད་ནང་ལ་གཙོ་བོ་ད་ལྟ་ད་ང་ཚོའི་བོད་པའི་ཆོས་དང་རིག་གཞུང་ནང་ཆོས་ཀྱི་ལྟ་བ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་ཐོག་ནས་ང་ཚོ་ད་ལྟ་བོད་པའི་འཐབ་རྩོད་གནས་སྟངས་ག་འདྲས་ཅིག་ཁག་པོ་ཡོད་པ་ཡིན་ནའི་ཞི་བའི་ཐབས་ལམ་གྱི་ཐོག་ནས་འགྲོ་ཐུབ་ཀྱི་ཡོད་པ་སོང་ཙང་། ཨ་ནི་ཐབས་ལམ་འདི་དངོས་གནས་ཁོ་རང་ངེས་པ་རྙེད་པའི་ཐོག་ནས་ཨ་ནི་གལ་ཆེན་པོ་ཡིན་པ་དང་། ཨ་ནི་འཐབ་རྩོད་འདི་གི་ཐོག་ནས་འཐབ་རྩོད་རྒྱུན་སྐྱོང་བྱས་པ་མ་ཟད་རེ་བ་ཡོད། ཨ་ནི་མུ་མཐུད་ཅིག་གནས་ཐུབ་ཡ་དེ་ད་ཞི་བའི་ཐབས་ལམ་རང་གི་ཐོག་ནས་ཕན་ཐོགས་བསྡད་ཡོད་རེད། ཨ་ནི་ཨི་ཟི་རལ་ནང་བཞིན་རང་བཙན་འཐབ་རྩོད་ཡོད་བྱས་ཨ་ནི་ཤི་དགོས་རྒྱུ། མི་གཞན་པ་ཡི་བསད་དགོས་རྒྱུ། ཨ་ནི་གཞུག་ལ་མཐའ་མ་ཨ་ནི་སོ་སོ་རང་ཨ་ནི་མེད་པ་ཆགས་ཡ་གི་གནས་སྟངས་དེ་འདྲའི་བྱུང་པ་ཡིན་ན་ཨ་ནི་འཐབ་རྩོད་རྒྱུན་སྐྱོང་བྱས་ད་ཕར་བཞག་རེ་བ་མེད་པ་ཆགས་ཡ་གི་ཉེན་ཁ་དེ་འདྲའི་ཅིག་ཡོད་རེད་བ། ད་བྱས་ཙང་ང་ཚོ་ཨ་ནི་མཁས་པའི་ཐོག་ནས་བལྟས་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པའི་གི་དེ་ཚོས་སོ་སོའི་ཁེ་ཕན་ག་རེ་འདུག་འདི་ལ་ང་ཚོའི་གི་ཐོག་ནས་སོ་སོའི་ཁེ་ཕན་གྱི་ཁོ་ཚོའི་ཁེ་ཕན་མཉམ་དུ་ག་རེ་འགྲེལ་བཤད་རྒྱབ་ཐུབ་ཀྱི་འདུག་འདི་འདྲས་ཅིག་འགྲེལ་བཤད་རྒྱབ་ཐུབ་པ་དང་འདི་འདྲས་ཀྱི་ཐོག་ནས་མཉམ་གོ་ཅིག་འགྲིག་པ་ཡིན་ན་ཏན་ཏན་ང་ཚོ་ལ་ཨ་ནི་མདུན་ལམ་ཅིག་ཏན་ཏན་ཡོང་ཐུབ་པ་བཟོ་ཐུབ་ཡས་ཡོད་རེད་བསམ་གྱི་འདུག། ལགས་སོ་ལགས་སོ། བཀའ་དྲིན་ཆེ། རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ད་དྲི་བ་དྲིས་ལན་བྱེད་མཚམས་འདི་དེ་ཙམ་བཞག་གི་ཡིན། དུས་ཚོད་རྐྱེན་གྱིས་དུས་ཚོད་འདང་གི་མི་འདུག་དེ་ནི་དེ་རིང་ང་ཚོ་བགྲོ་གླེང་འདིའི་ནང་ལ་ཡ་ཨི་ཟི་རལ་དང་ཧ་མ་སི་བར་གྱི་དམག་འཁྲུག་རྙོག་དྲ་འདིའི་སྐོར་ལ་ཡ་ཨ་ནི་རྒྱ་ནག་གི་ལངས་ཕྱོགས་ག་རེ་འཛིན་གྱི་ཡོད་རེད། དེ་དང་མཉམ་དུ་ཨ་ནི་ད་ལྟ་ཨི་ཟི་རལ་དང་ཧ་མ་སི་གི་ལོ་རྒྱུས་དེ་ཚོ་ཨ་ནི་གླེང་མོལ་ཞུས་པ་རེད། བསྟན་འཛིན་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་མཉམ་དུ་གང་དུ་ང་ཚོ་སྐུ་མགྲོན་གཞན་དེ་པད་མ་ཆོས་རྒྱལ་རེད། ཁོང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་དང་མཉམ་དུ་ང་ཚོ་གསན་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།